བཀྲ་ཤིས་བདེ་ལེགས་མི་མང་། ད་ང་རང་ཚོ་གི་འོས་བསྡུ་ཆེན་མོ་སླེབས་འགྲོ་ཡོད་རེད། རེད་བ། ཁྱེད་རང་ཚོ་མཐོང་གི་འདུག་པས་ཅིག་ལྟ་དགོས་ར། ད་གསན་གྱི་འདུག་པས་མི་མང་། གནམ་གཤིས་ག་བ་ག་ས་ལ་ད་རིང་ཉི་མ་ཚ་བོ་ཤར་འདུག་ཨ། ཨ་ནི་ཉི་མ་ཚ་བོ་ཤར་ཡོང་དུས་སྒང་ལ་ཨ་ནི་ག་ལབ་དགོས་རེད། གདོང་པ་ལ་རེ་ཐེག་གི་འདུག་ཨ། དེ་ལ་དེ་ཤིང་སྡོང་འདུག་ཤིང་སྡོང་གི་བར་ལ་བཞག་ཡིན་པ། ཨ་ནི་གསན་གྱི་འདུག་པས་མི་མང་། གསན་གྱི་འདུག་པས། ད་ང་ཚོ་འོས་བསྡུ་ཆེན་མོ་སླེབས་འགྲོ་ཡོད་རེད། ཨ་ནི་འོས་བསྡུ་ཆེན་མོ་ནང་ལོགས་ལ་ད་ང་རང་ཚོ་ལྷོ་བྱང་ཨ་རི་ནས་ཡིན་པ་ཡིན་ན་མི་བཞི་ལངས་ཀྱི་ཡོད་རེད་ར། ཨ་ནི་དང་པོ་ཁ་སང་ནས་ངས་ཀྱི་ཅིག་བཤད་བསྡད་ཡ་དེ་ད་གོ་སྒྲིག་སྐལ་བཟང་ཕུན་ཚོགས་སྒང་ལ་ཡིན་ན་རེད། ཚེ་བརྟན་ཕུན་ཚོགས་སྒང་ལ་ཡིན་ན་རེད། སྐལ་བཟང་འབྱུང་གནས་སྒང་ལ་ཡིན་ན་རེད། ཀུན་དགའ་འཕྲིན་ལས་སྒང་ལ་ཡིན་ན་རེད་ར། མི་དེ་མི་གཅིག་པ་རེད། ཨ་ནི་ང་ཚོ་བོད་པ་ཡ་གཅིག་པ་རེད་ར། དེ་ཡིན་དུས་སྒང་ལ་ངས་ཀྱི་ཁོ་རང་ཚོ་སྒེར་གྱི་སྒང་ནས་དགག་པ་མེད་པ་བྱས། དངོས་གནས་བཅའ་ཁྲིམས་ཀྱི་གཞི་བཟུང་བཅའ་ཁྲིམས་ལ་ཏག་ཏག་བསྡད་མ་སོང་ལབ་ཡ་དེ་འདི་སྒང་ལ་ངས་ཀྱི་ཁོ་རང་ཚོ་ལ་དགག་པ་བྱས་པ་རེད། ད་དགག་པ་ཐུན་མོང་མ་ཡིན་པ་དེ་འདྲ་ཅིག་རྒྱག་ཡོད་ན་ཏག་ཏག་རེད་བ། ལབ་མཁན་མང་པོ་ཡོད། ལབ་མཁན་མང་པོ་ཡོད་རེད་དེ། ཡིན་ན་ཡང་དགག་པ་དངོས་གནས་ཀྱི་ག་ལབ་དགོས་རེད། དོན་དང་ལྡན་པ་ཅིག་རྒྱབ་དུས་སྒང་ལ་ཁོ་རང་ཚོ་སུ་ཡིན་ནའི་གནོད་འཁྱོག་གི་མ་རེད། འདི་སྒང་ལ་ལྟ་ལོང་ཡང་བྱེད་ལོང་ཡོད་མ་རེད། ད་ད་རིང་ངས་ཀྱི་ལྷོ་བྱང་ཨ་རི་གི་སྤྱི་འཐུས་བཞེངས་མཁན་ལ་གཅིག་པོ་ལབ་ཀྱི་མེད། ད་རིང་ང་རང་ཚོ་བོད་མི་རིགས་ཀྱི་སྤྱི་འཐུས་45གི་རྐུབ་བཀྱག་སྒང་ལ་ཡར་བཞེངས་མཁན་དེ་ཚོ་ཆ་ཚང་ག་བ་ག་ས་ནས་ཡོད་རྒྱུ་ཆ་ཚང་ལ་དགག་པ་ཤུགས་ཆེན་པོ་ཅིག་ག་རེ་ཡིན་ལབ་པ་ཡིན་ན། ད་ལྟ་ང་རང་ཚོ་དབུས་འོས་བསྡུ་ལྷན་ཁང་ནས་ནོར་འཁྲུལ་ཤོར་དང་ཤོར་བ་གི་སྒང་ནས་ཨ་ནི་ག་ལབ་དགོས་རེད། ང་རང་ཚོ་བཅའ་ཁྲིམས་ཀྱི་གཞི་བཟུང་མ་འགྲོ་བ་དང་གཅིག་འདྲ་མཉམ་མེད་པ་དང་གཉིས་བྱེད་ཡོང་དུས་སྒང་ལ་ང་རང་ཚོ་གི་བཅའ་ཁྲིམས་འདྲ་བོ་ཅིག་ཡིན་པ་ཡིན་ན་སྲ་བརྟན་བྱེད་དགོས་ཀྱི་འདུག་ང་ཚོ་བོད་མི་སྒྲིག་འཛུགས་སྲ་བརྟན་བྱེད་དགོས་ཀྱི་འདུག་མང་པོ་ལབ་ཀྱི་ཡོད་རེད་དེ། ཡིན་ན་ཡང་སྲ་བརྟན་བྱེད་ས་ཀྱི་རྩ་བ་ཁོ་རང་བཀོག་བཞག་ཡོད་ད་ལྟ། བཀོག་པ་མ་ཟད་དེ་འདྲའི་བྱས་ནས་ཁོ་རང་ཚོ་གི་ཨ་ནི་སྐྱོན་ཆེན་པོ་ཅིག་བྱེད་ཀྱི་ཡོད་རེད། ད་ལབ་ཡ་གོ་ལ་མེད་2020སྐབས་ལ་ཨ་ནི་ག་རེ་ཁྲིམས་ཞིབ་པ་གསུམ་མར་འཕོ་འགྱུར་བཏང་པ་རེད་ལབ་ཀྱི་ཡོད་རེད། ད་ད་རིང་འདི་ང་རང་ཚོ་འོས་བསྡུ་ལྷན་ཁང་ནས་ནོར་འཁྲུལ་ཆེན་པོ་ཤོར་ཡ་དེ་འདྲ་མཉམ་འོས་འདྲ་མཉམ་མ་བྱུང་ཡ། འོས་འཕེན་མཁན་ཡིན་ན་རེད། འོས་ལངས་མཁན་ཡིན་ན་རེད། འདྲ་མཉམ་མ་བྱུང་བ། མ་བྱུང་བ་དེ་གི་སྒང་ལ་ད་དུང་ཡིན་ནའི་བཅའ་ཁྲིམས་འབོ་ལུ་བ་ཁོ་རང་ཚོ་གི་བཤད་བཞག་རྒྱུ་གི་སྒྲིག་གཞི་དང་མ་མཐུན་པ། སྒྲིག་གཞི་ལ་གོམ་ཆུང་ལོག་ནས་འགྲོ་བ། དེ་ཚོ་ཚང་མ་ཡིན་དུས་སྒང་ལ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་རྙོག་གླེང་ག་ཚོད་སླེབས་ཀྱི་འདུག་བ། དེ་གང་ག་སླེབས་ས་དེ་ག་ནས་སླེབས་ཀྱི་ཡོད་རེད་ལབ་ན། ང་ཚོ་ཡ་གི་སྒྲིག་འཛུགས་དེ་ཚགས་ཚུད་པོ་མེད་ཡིན་ཙང་སླེབས་ཀྱི་ཡོད་རེད། ད་སྒྲིག་འཛུགས་དེ་ཚགས་ཚུད་པོ་མི་འདུག་ལབ་དུས་སྒང་ལ་ང་ཚོ་སྒྲིག་འཛུགས་བཟོ་ཡ་གི་ཚབ་ལ་ཚང་མ་སོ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 ་གོ་སྐབས་ཟིན་ནས་སོ་སོ་རྒྱབ་ཏུ་དཔུང་འཁྱེར་ནས་རྒྱུག་འགྲོ་གི་ཡོད་ཡིན་ཙང་དེ་འདྲ་ཆགས་ཀྱི་ཡོད་རེད་ད། ཧ་གོ་གི་ཡོད་ན། དེ་འདྲ་ཡིན་དུས་སྒང་ལ་ད་2020ལ་འདི་བྱས་པ་རེད། 2014ལ་གཅིག་བྱས་པ་རེད། ཉིས་སྟོང་ག་ས་10ལ་གཅིག་བྱས་པ་རེད་ལབ་ནས་དེ་གང་ག་ག་རེ་རེད་ལབ་ན་གྲོ་བཏགས་ས་ཅིག་རེད། ང་ཚོས་ཡག་པོ་ཅིག་བལྟས་པ་ཡིན་ན་དེ་འདྲའི་རབ་དང་རིམ་པ་སྐབས་ལ་དེ་འདྲའི་གི་གྲོ་བཏགས་ས་གི་རྐྱེན་འདྲ་བོ་ཅིག་རག་རག་ག་རེད། ད་ང་ཚོ་མི་གང་ག་གི་འདོད་པ་བསྐང་ཐུབ་ཀྱི་མ་རེད། དེ་བདེན་པ་རེད། ང་ཚོ་མི་མང་གང་ག་གི་འདོད་པ་བསྐང་ཐུབ་ཀྱི་མ་རེད། ཡིན་ན་ཡང་མི་མང་གི་འདོད་པ་ལས་དེ་མི་མང་གི་སྒེར་དང་མཐུན་པ་ཅིག་ཡིན་པ་ཡིན་ན་འདོད་པ་བསྐང་ཐུབ་ཀྱི་མ་རེད། ཡིན་ནའི་མི་མང་གི་འདོད་པ་དེ་བཅའ་ཁྲིམས་དང་སྒྲིག་འཛུགས་བརྟན་པོ་བྱེད་ཡ་གི་སྒང་ལ་ཡིན་པ་ཡིན་ན་དེ་ཡིན་གཅིག་མིན་གཅིག་ང་ཚོ་གི་ག་ལབ་དགོས་རེད། འདི་བརྟན་པོ་ཡག་པོ་བཟོ་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་འདི་ལ་ཨ་ནི་མི་མང་ཚང་མ་གི་བསམ་ཚུལ་འདི་ང་ཚོ་གི་བདག་པོ་རྒྱག་ཐུབ་ཀྱི་མ་རེད། མི་མང་ཚང་མ་གི་བསམ་པ་ནང་བཞིན་ང་ཚོ་སྒྲུབ་ཐུབ་ཀྱི་མ་རེད་ལབ་པ་ཡིན་ན་དཔེ་གསར་པ་རེད། ག་ལབ་ན་ང་ཚོ་གི་རྩ་བ་འདི་སྒྲིག་འཛུགས་དང་མཉམ་དུ་ཐུག་བསྡད་ཡོད་དུས་སྒང་ལ་སྒྲིག་འཛུགས་འདི་བརྟན་པོ་ཡག་པོ་བཞག་དགོས་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། འདི་ཡིན་ཙང་ངས་རྟག་པར་རེ་ཞིག་བཤད་དགོས་འདི་འདི་ཆགས་ཀྱི་ཡོད་རེད། ཁ་སང་སྔོན་འགྲོ་སྐབས་ལ་ང་རང་ཡང་ཡོད་རེད། དེ་དུས་སྐབས་ལ་ངས་ཀྱི་འབོད་སྐུལ་ཞུས་དང་ཞུས་ཤེས་པ་རེད་དེ། ང་ལ་ད་ང་འདྲ་བོ་ཅིག་ཡིན་པ་ཡིན་ན་འོས་མི་རེད། འོས་མི་ལ་ད་ག་ལབ་དགོས་རེད། མ་ཉེས་ཁ་གཡོག་བྱེད་མཁན་དང་སྐྱོན་འཛུགས་རྫུན་མ་བྱེད་མཁན་དང་དེ་འདྲ་མང་པོ་རག་གི་འདུག་དེ་ཚོ་ལ་ཅིག་བྱེད་རོགས་བྱེད་ད་ལབ་ངས་ཀྱི་ཞུས་པ་རེད། ཐེངས་གཅིག་མ་རེད། ཐེངས་གསུམ་ཞུས་པ་རེད། ཐེངས་གསུམ་ཞུས་པ་དེ་ནང་ལོགས་ནས་གཅིག་དེ་ག་རེ་ལབ་པ་ཡིན་ན་འོས་མི་གཞན་པ་ལངས་མཁན་ཅིག་འདུག་བ། དེ་ང་རང་ཚོ་སྤྱི་ཚོགས་ནང་ནག་ཉེས་ཡོད་མཁན་ཅིག་རེད། དེ་ལ་དངོས་གནས་ལྟ་བཤལ་ཡག་པོ་ཅིག་བྱེད་དགོས་ཀྱི་འདུག་དེ་འདྲའི་གང་བྱུང་མང་བྱུང་སླེབས་པ་ཡིན་ན་ད་ལྟ་བར་དུ་ང་ཚོ་འདས་པའི་རིང་ལ་གྲོས་ཚོགས་ནང་ལོགས་ལ་ཆག་རྡུང་ཉག་རྡུང་རྐྱང་རྐྱང་སླེབས་ཡིན་ཙང་། དཀའ་ངལ་འདི་འདྲའི་འདྲ་བོ་ཅིག་ཕོག་པ་རེད་བ། ད་འདི་གཟབ་གཟབ་བྱེད་དགོས་དེ་ང་ཚོ་འགན་ཆགས་ཀྱི་ཡོད་རེད་བ། ད་འདི་ལ་གཟབ་གཟབ་མ་བྱེད་པ་བྱས་འདི་ལ་གང་བྱུང་མང་བྱུང་ཤོར་ནས་ཨ་ནི་འདུག་ལྷོད་ཡངས་དང་གུ་ཡངས་བྱེད་ཀྱི་ཡོད་ཡིན་ཙང་མི་གང་བྱུང་མང་བྱུང་གྲོས་ཚོགས་ནང་ལ་སླེབས་ཀྱི་ཡོད་རེད། ད་དེ་འདྲའི་གི་ཡི་གེ་བཏང་བཞག་རྒྱུ་འདི་ལ་ཁ་ཡ་བྱེད་མ་སོང་བསམ་ནས་ངས་ད་དུང་ཡིན་ནའི་ཡང་གཅིག་བྱས་ན་ད་སྔོན་འགྲོ་ལ་སུ་ལངས་ལངས་རེད་ལབ་ཀྱི་འདུག་དངོས་གཞིའི་སྐབས་ལ་ད་གཅིག་བྱེད་ཀྱི་ཡོད་ཀྱི་རེད་བསམ་ལ་ད་ལྟ་བར་དུ་བྱས་མ་སོང་། ཨ་ནི་ང་ཚོ་གི་མི་མང་ཡིན་ནའི་དགུང་ལོ་ག་ཚོད་འདུག་དངོས་གནས་ཏག་ཏག་ཕོ་ཀ་སི་བྱེད་དགོས་ས་ལ་བྱེད་ཀྱི་འདུག་དང་མི་འདུག་དེ་དེ་ནི་མཐོང་གི་འདུག་ད་ག་ནང་བཞིན་གྱི་འོས་བསྡུ་ལྷན་ཁང་འདྲ་བོ་ཅིག་ཡིན་པ་ཡིན་ནའི་ཁོ་རང་ཚོ་འགན་འདི་འདྲའི་ཆེན་པོ་ཅིག་བཞེས་ཡོད་རེད་དེ། བཞེས་པ་ནང་བཞིན་གྱི་ཁོ་ཚོ་སྒྲུབ་ཐུབ་ཀྱི་འདུག་སྒྲུབ་ཐུབ་ཀྱི་མི་འདུག་ཁོ་རང་ཚོ་གི་ཁ་ནས་བཤད་བཞག་རྒྱུ་དེ་ཁོ་རང་ཚོ་གི་བྱེད་ཐུབ་ཀྱི་མི་འདུག་ད་སྔོན་འགྲོ་ལ་མ་བྱེད་པ་ཆགས་ཤོག་དངོས་གཞིའི་སྐབས་ལ་ད་ཁོ་རང་ཚོ་གི་འདི་བྱ་ས་དེ་རྒྱག་དགོས་ཀྱི་རེད་བ། ད་ལྟ་རྒྱག་ཡོད་མ་རེད། ད་འཐུས་ཤོར་དེ་འདྲའི་ཆེན་པོ་ཤོར་དུས་ཀྱི་ག་རེ་སྟོན་གྱི་ཡོད་རེད་ལབ་ན་ང་ཚོ་མི་མང་ལ་འབོར་འཇོམས་སྐོར་ར་རྒྱག་ཡོད་རེད། ང་ཚོའི་གི་དམངས་གཙོ་འདྲ་བོ་ཅིག་ཡིན་པ་ཡིན་ན་འབོར་འཇོམས་སྐོར་ར་རྒྱག་ཡོད་རེད་ད། ད་འདོད་ཡིན་ན་ཡང་ང་ཚོ་ཚང་མ་འོས་མི་ལ་ལངས་མཁན་སྒང་ལ་གཡང་ནས་ཧང་སངས་ནས་ད་སོ་སོ་གི་འོས་མི་དེ་ཁྱེར་ནས་མདུན་ལ་འགྲོ་བསྡད་ཀྱི་ཡོད་རེད་མ་གཏོགས་གལ་དགོས་ཀྱི་མ་རེད། དེ་ང་རང་ཚོ་གི་བཅའ་ཁྲིམས་དེ་ལབ་ན་རེད། ང་རང་ཚོ་གི་སྒྲིག་འཛུགས་ལབ་ན་རེད། མི་སྒེར་རྩ་བ་དེ་བཀོ་ཚར་རེད། དེ་ཡོད་མ་རེད། ང་ཚོ་གང་ག་ད་ག་ཟིག་གཡང་ནས་འགྲོ་བསྡད་ཀྱི་ཡོད་རེད། ད་དྲ་རྒྱ་སྒང་ལ་དོན་བསྡད་མཁན་དེ་ཚོ་རོ་ཁ་ཤས་ཀྱིས་སོ་སོ་གི་ག་ལབ་དགོས་རེད། འོས་མི་ལ་རྒྱབ་སྐྱོར་བྱས་ནས་འགྲོ་བསྡད་མཁན་དང་ཨ་ནི་འོས་ཀྱི་སྒང་ལ་དངངས་སྐྲག་བྱས་ནས་འགྲོ་བསྡད་མཁན། ང་ཚོ་དེ་འདྲའི་དངངས་སྐྲག་རྐྱང་རྐྱང་བྱེད་བྱེད་གཉིས་ཀྱི་ད་ལྟ་བར་དུ་སླེབས་པ་རེད་ད། ཨ་ནི་ད་ལྟ་འདས་པའི་གི་རིང་ལ་ལོ་བཞི་ལྔ་དེ་ནང་ལོགས་ལ་ང་ཚོ་དངངས་སྐྲག་སྒང་ལ་ཨ་ནི་མ་ཉེས་ཁ་གཡོག་ཚུར་བྱས་སོང་ད་ཕར་བྱས་ཡིན་ད་ལབ་ནས་དེ་འདྲའི་གི་རྙོག་དྲ་མང་པོ་ཅིག་ཡོད་རེད། དེ་བར་ལ་ཨ་ནི་ང་རང་ཚོ་སྒེར་མི་གི་ཨ་ནི་སྤྱི་པའི་གི་དཀའ་ངལ་འདྲ་བོ་ཅིག་ཡིན་པ་ཡིན་ན་རེད། སྒེར་གྱི་དཀའ་ངལ་འདྲ་བོ་ཅིག་ཡིན་ན་རེད། འདི་དེ་ཡི་གེ་སྒང་ལ་རྐུབ་བཀྱག་སྒང་ལ་བསྡད་མཁན་ལ་ཐུག་འདུག་ལབ་པ་ཡིན་ན་དེ་ཚོ་དེ་སྐད་ཆ་བཤད་མཁན་རྩ་བ་ཉིད་རག་གི་མ་རེད། ག་ཅི་ལབ་ན་ཁྱོད་ཆབ་སྲིད་ནག་པོ་ནང་ཚུད་ཤག་ལབ་ཀྱི་ཡོད་རེད། དེ་ནས་ཕར་སྤོ་ལོ་གཡུག་གི་ཡོད་རེད། ཕ་གི་ནས་ཚུར་སྤོ་ལོ་གཡུག་གི་ཡོད་རེད། དེ་འདྲས་རང་སྤོ་ལོ་གཡུག་ནས་ང་ཚོ་མི་མང་དེ་ཚོ་བེད་སྤྱོད་ཡག་ད་ཅིག་བཏང་གི་ཡོད་རེད། ད་ཁྱེད་རང་ཚོ་བསམ་བློ་བཏང་དང་རོགས། དེ་འདྲའི་ཚང་མ་ཡིན་ཚར་བའི་རྗེས་ལ་ད་རིང་གི་འོས་དེ་ཏག་ཏག་བསྡད་ཡོད་རེད་པས། དངོས་གནས་འོས་བསྡུ་འགན་འཛིན་ལ་ཧ་ལས་པའི་གི་འགན་ཆེན་པོ་ཅིག་ཡོད་རེད། ཁོ་གི་འགན་དེ་བཞེས་ཐུབ་ཡོད་མ་རེད། ད་ག་ནང་བཞིན་གྱི་འདས་པའི་གི་རིང་ལ་སྤྱི་འཐུས་ཀྱི་འོས་མི་ལ་བཞེངས་མཁན་ཁོ་རང་ཚོ་ནང་ཁོག་ནས་ཁ་ནོར་འཁྲུལ་ཤོར་མཁན་ཁ་ཤས་ཅིག་ཡོད་རེད། དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་ལ་སྡུག་རུས་ངན་ཚད་བཤད་མཁན། ཁ་རྡུང་བཏང་མཁན། ལོག་པ་ལེན་ལོག་པ་བྱེད་འགྲོ་བསྡད་མཁན་དེ་འདྲ་མང་པོ་ཡོད་རེད། ཁོ་རང་ཚོ་འདྲ་བོ་ཅིག་ཡིན་པ་ཡིན་ན་ད་བི་ཌི་ཡོ་ཆ་ཚང་ལྟ་ད་ལ་འོར། ངས་ཁ་སང་སྔོན་མ་ནས་ལབ་རེད། ཉ་ལི་སྒྲོལ་དཀར་འདྲ་བོ་ཅིག་ཡིན་པ་ཡིན་ན་མོ་རང་གི་དྲ་རྒྱ་སྒང་ནས་དོན་ཡོད་ནས་ད་འདོད་ཡིན་ནས་གཙང་བཤེར་བཏང་ཡ་ཡོད་རེད་ད་ལབ་ནས་ལབ་རེད། མི་གཙང་བཤེར་བཏང་གི་འདུག་བཏང་གི་མི་འདུག་བ། དེ་ག་རེ་སྟོན་གྱི་ཡོད་ལབ་ན་མི་མང་མཐོང་ཆུང་བཏང་གི་ཡོད་རེད། མོས་བཤད་པ་དེ་བཤད་པ་ཡིན། ཁྱེད་རང་ཉན་གྱི་ཡིན་ན་ད་ག་རང་ཉན། ལབ་ནས་མོས་ལབ་ཀྱི་ཡོད་རེད་ད། ད་འདོད་ཡིན་ནས་ད་ག་རང་སྤྱི་ཚོགས་ནང་བསྡད་དགོས་ཀྱི་ཡོད་རེད། ད་ག་རང་གི་སྤྱི་ཚོགས་ཀྱི་གྲོས་ཚོགས་ཤིག་ནང་ཡོང་དགོས་ཀྱི་ཡོད་རེད་ལབ་དུས་སྒང་ལ་དངོས་གནས་བྱས་ན་མོ་རང་རང་གི་བི་ཌི་ཡོ་ཁ་ཚང་ཅིག་བཟོས་ནས་གསལ་བཤད་བྱས་ནས་མི་མང་ལ། ངས་བཤད་ཡ་དེ་འདི་འདྲས་འདི་འདྲས་ཅིག་བཤད་པ་ཡིན་དེ་མི་མང་ལ་གོ་རྟོགས་ཨེ་འདྲས་འདྲ་བོ་ཅིག་ནོར་བ་ཡིན་ས་རེད། དེ་འདྲས་ཡིན་པ་ཡིན་ན་ང་ཁྱེད་རང་ཚོ་ལ་དགོངས་དག་ཞུ་གི་ཡིན་ལབ་ནས་ལབ་དགོས་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དམིགས་བསལ་གྱི། དམིགས་བསལ་གྱི་སྔོན་མ་2023ལ་རྒྱལ་བ་རིན་པོ་ཆེ་དང་ད་ལྟ་སྤུ་གུ་གཅིག་གི་སྒང་ལ་གནས་སྟངས་ཅིག་བྱུང་ཡོང་དུས་སྒང་ལ་དེ་གི་སྒང་ལ་རྒྱལ་བ་རིན་པོ་ཆེ་གི་ཡིན་ནས་ཁོང་རང་གི་ཨིན་ཊེན་ཤན་ལབ་ན་རེད། ཁོང་རང་གི་བསམ་ཚུལ་ལབ་ན་རེད། ཁོ་རང་གི་བྱེད་སྟངས་ལབ་ན་རེད། དེ་འདྲས་རང་མེད་དེ་ཡིན་ན་ཡང་མི་མང་ལྟ་ངན་ལ་ཕོག་སོང་ན་ང་དགོངས་དག་ལབ་ནས་ཞུས་ཡོད་རེད་ད། ད་ག་རང་ནི་ང་ཚོ་ལ་རྒྱལ་བ་རིན་པོ་ཆེ་གི་མིག་དཔེ་དེ་འདྲའི་ཡག་པོ་ཞིག་གནང་ཡོད་རེད་བ། ང་རྒྱལ་བ་རིན་པོ་ཆེ་ཡིན་ལབ་ནས་ཞུས་ཡོད་མ་རེད་ད། དགུང་ལོ་89་89ཨེ་འདྲས་རེད་བ། དེ་དུས་སྒང་ལ་ཡང་རྒྱལ་བ་རིན་པོ་ཆེ་གིས་ཨ་ནི་སྐུ་གི་ཡིག་ཚང་ནས་ཡི་གེ་བཏོན་ནས་དགོངས་དག་ཐུགས་བདེན། ངས་ང་ཚོའི་བྱེད་སྟངས་ཨེ་འདྲས་མ་རེད། སྤུ་གུ་གི་ཨ་མ་ཁོ་རང་ད་ག་རང་ལ་ཡོད་རེད། ང་ཚོ་དངོས་གནས་བརྩེ་བའི་ཐོག་ནས་བྱས་པ་ཡིན་ཏེ་ཡིན་ན་ཡང་ཁྱེད་རང་ཚོ་གི་མིག་ལ་ཟུག་སོང་ན་དགོངས་དག་ལབ་ནས་ཞུས་ཡོད་རེད། ད་ཉ་ལི་སྒྲོལ་དཀར་འདྲ་བོ་ཅིག་ག་རེ་རེད། ཁག་པོ་ཅིག་མ་རེད། ཡིན་ན་ཡང་ད་དུང་ཡིན་ན་མོ་ལ་སྤོབས་པ་དེ་འདྲས་ཡོད་རེད་ཀྱི། མོས་ང་ཚོ་སྤྱི་ཚོགས་ནང་དོན་འདི་གང་ག་ཤེས་ཀྱི་མེད་ལབ་ཡོད་རེད། མོ་རང་ར་ལང་ཆ་ལང་བཤད་འགྲོ་བསྡད་དུས་སྒང་ལ་མོ་རང་བཤད་ཆོག་གི་ཡོད་པ། ད་ཡིན་པ་ཆ་ཞོག་མོས་ཀྱི་ཨཇ་མེར་ལ་བཤད་རྒྱུ་འདི་མོ་རང་གི་ཁ་ནོར་ན་རེད། མི་མང་གི་གོ་ནོར་ནོར་ན་རེད། ད་ལྟ་བར་དུ་སྤྱི་ཚོགས་ནང་ལོགས་ལ་བྱས་བསྡད་རྒྱུ་འདི་དབུ་མའི་ལམ་ལ་དགག་པ་རྒྱག་པ་མ་ཟད་དབུ་མའི་ལམ་ལ་ལྡོག་ཕྱོགས་རྒྱག་ནས་འགྲོ་བ་མ་ཟད། ང་རང་ཚོ་ཡ་གི་བླ་ན་མེད་པའི་དབུ་ཁྲིད་རྒྱལ་བ་རིན་པོ་ཆེ་དང་རྒྱལ་བ་རིན་པོ་ཆེ་གི་འོག་ལ་ཡོད་བཞག་ཡ་གི་བོད་མིའི་སྒྲིག་འཛུགས་དང་དེ་ལ་ཁ་གཏད་བཅག་ཡ་གི་ལས་ཀ་ག་ཚོད་བྱས་སོང་། རྒྱ་ལ་རྒོལ་ཡ་གི་ལས་ཀ་ག་ཚོད་བྱས་སོང་། དེ་གང་ག་ལ་གཞི་བཞག་པ་ཡིན་ན། མོས་ཀྱི་བཤད་བཞག་རྒྱུ་སྐད་ཆ་དེ་ཆབ་སྲིད་པ་ཅིག་གི་སྐད་ཆ། ཆབ་སྲིད་པ་ལབ་ན་ཆབ་སྲིད་པ་ཡག་ག་དེ་མ་རེད་ད། ཆབ་སྲིད་པ་སྡུག་ག་ཅིག་སྡུག་ག་ཅིག་གི་སྐད་ཆ་ཡིན་པ་དེ་གཏན་འཁེལ་རེད། སྐོར་ར་རྒྱབ་རྒྱབ་ནས་སྐད་ཆ་ད་ག་རང་གཡུག་གི་ཡོད་རེད། དེ་འདྲས་ཡིན་དུས་སྒང་ལ། དེ་ཚོ་ཚང་མ་ང་ཚོ་ལ་མི་དགོས་པ་ཤ་སྟག་རེད། ཡིན་ན་ཡང་ ང་ཚོ་ག་ཚོད་ཀྱི་དོ་སྣང་བྱེད་ཀྱི་ཡོད། ད་འདོད་ཡིན་ནའི་འོས་ཀྱི་རྣམ་པ་ལ་མི་དེ་འཕག་འཚག་ལོག་ནས་གང་ག་ལ་རྒྱུག་འགྲོ་དུས་སྒང་ལ་ཁ་ཤས་ཀྱིས་ལབ་ཀྱི་ཡོད་རེད། ཨ་ད་རིང་ད་མོ་དབུས་གཙང་ང་ལངས་དགོས་རུ་བཅུག་མེད་ལབ་ཀྱི་ཡོད་རེད། དེ་འདྲའི་ལམ་འགྲིག་གི་ཡོད་མ་རེད། དེ་འདྲའི་གི་དབང་ཡོད་ཆགས་ཀྱི་ཡོད་རེད། དེ་འདྲའི་གི་ང་ཚོ་ལ་འདྲ་མཉམ་མེད་པ་ཆགས་ཀྱི་ཡོད་རེད། ད་ང་ཚོ་གི་མཛུབ་གུ་བཙུགས་ཐུབ་ཀྱི་འདུག་ན་དབུས་འོས་བསྡུ་ལྷན་ཁང་ལ་བཙུགས་ཐུབ་ཀྱི་ཡོད་རེད། ཁོ་རང་ཚོ་ལ་བཙུགས་ནས་ཁོ་རང་ཚོ་གི་ངག་ནས་ཁྲིམས་དང་སྒྲིག་གཞི་གི་འོག་ལ་ང་ཚོ་གི་འགྲོ་ཡོད་ན། ང་ཚོ་མེད་ལབ་ས་ཡོད་མ་རེད། དབང་ཡོད་བཤད་ལབ་ཡ་ཡོད་མ་རེད། ཐུབ་ཚོད་བཏང་ལབ་ཡ་ཡོད་མ་རེད། མ་ཉེས་ཁ་གཡོག་བྱས་སོང་ལབ་ཡ་ཡོད་མ་རེད། གས་ཀུ་ཅི་ལབ་ཡ་ཡོད་མ་རེད། ཡིན་པ་དེ་ཡིན་པ་དེ་མིན་པ་དེ་མིན་པ་དེ་ག་རང་མཐོང་ཡོང་གི་རེད། ཡིན་ནའི་ང་ཚོ་སུ་གང་ཅིག་སྒྲིག་གཞི་ལ་འགྲོ་གི་ཁོ་རང་མི་འདུག་བ། སྒྲིག་གཞི་ལ་འགྲོ་གི་ཁོ་རང་མེད་ཚར་བའི་རྗེས་ལ་སྒྲིག་གཞི་དེ་བརྟན་པོ་བཟོ་དགོས་ཀྱི་ཡོད་ལབ་ནི། ཨ་ནི་མི་མང་ལ་ཡར་སྐོང་བའི་བཟོ་འདྲ་ཅིག་དང་ཞལ་འདེབས་བསྡུ་བའི་བཟོ་འདྲ་ཅིག་དང་། ཨ་ནི་ཡང་སྒྲིག་གཞི་དེ་བརྟན་པོ་བཟོ་དགོས་ཀྱི་ཡོད་ལབ་ནི་མི་མང་བར་ལ་མེ་བཙའ་རྒྱག་པའི་དང་དེ་འདྲའི་དེ་ཚོ་བྱེད་ཆོག་ཡོད་མ་རེད། སྒྲིག་གཞི་ལ་སུ་གནས་ཀྱི་ཡོད། དངོས་གནས་དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་ལབ་ན་སྒྲིག་གཞི་དང་མཐུན་པའི་འགྲོ་དགོས་ཀྱི་ཡོད་རེད། སྒྲིག་གཞི་དེ་ག་རེ་བཟོས་པ་དེ་བཟོས་པ་རེད། དེ་འོག་ལ་འགྲོ་དགོས་འགྲོ་སོང་ན་ཨ་ནི་དབུ་མའི་ལམ་ད་ག་རང་ཆགས་བསྡད་ཀྱི་ཡོད་རེད། ཁྱེད་རང་དབུ་མའི་ལམ་ལ་ནི་ཞེ་པོ་ཅིག་གི་བས་ཁོ་རང་མི་ལ་བྱམས་སེམས་ཚ་བོ་དང་མི་ལ་སྙིང་རྗེ་བོ་དང་མི་ལ་ཡག་པོ་བཤད་ཡ་དང་མི་ལ་བྱམས་པོ་བཤད་ཡ་དང་རྐང་བཙུགས་ནས་ཛ་བར་ཛ་སྟི་ཕ་ཡག་པོ་བྱེད་ག་འགྲོ་ཡ་དེ་ཚོ་ལ་དབུ་མའི་ལམ་ལབ་ཀྱི་མ་རེད། དབུ་མའི་ལམ་དེ་སོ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 ་བསྡད་ས་ལ་བསྡད་ནི་སྒྲིག་འཛུགས་དང་མཉམ་དུ་འགྲོ་ཐུབ་ན་དེ་དབུ་མའི་ལམ་རེད། དེ་མ་ཟད་གཞན་པ་ཚང་མ་རོ་གོ་སྐབས་ཟིན་ནས་དུས་དང་མཉམ་དུ་ཁ་སྙན་པོ་ཅིག་བཤད་ཀྱི་རེད། དེ་གནས་སྐབས་རིང་ང་གི་ཁ་སྙན་པོ་དེ་ཁྱོད་རང་ཚོ་ཚང་མ་ལ་ཨམ་ཅོག་ལ་སྙན་པོ་ཡོད་རེད། ཡིན་ན་ཡང་ཕུགས་རྒྱང་རིང་པོ་ལ་སྙན་པོ་ཡོད་རེད་པས་ལབ་ན་ཡོད་རེད་མི་ཡོད་འདུག་དང་མི་འདུག་དེ་ང་ཚོ་མཐོང་གི་འདུག་བ། ད་ལྟ་བར་དུ་འདས་པའི་རིང་ང་ལ་ཨམ་ཅོག་ནང་ལ་སྙན་པོ་རྐྱང་རྐྱང་ཉན་ནས་སླེབས་རེད། ད་དཀའ་ངལ་ག་ཚོད་མྱངས་སོང་། ང་འདྲ་བོ་ཅིག་ཡིན་པ་ཡིན་ན་སྐྱེ་དམན་བུད་མེད་ཀྱི་བཙན་གཡེམ་སྒང་ཅིག་བཤད་པ་ཡིན་རོ། དེ་ལས་ཁྱེད་རང་ཕ་གིར་ནས་བཏང་སྐྱོར་རེད་ད། དེ་ནས་བཏང་སྐྱོར་རེད་ད། ཕ་གིར་གྱི་ཉོས་ཚར་ཤག་ད། དེ་འདྲའི་བཤད་ཡོང་དུས་སྒང་ལ་ཧ་ལས་པའི་གི་ཐབས་སྐྱོ་བོ་རེད་ད། ཧ་གོ་སོང་། ཧ་ལས་པའི་ཐབས་སྐྱོ་བོ་རེད། སྐྱེ་དམན་བུ་མོ་ང་རོ། དངོས་གནས་ལངས་ཕྱོགས་བརྟན་པོ་ངང་ནས་འདུག་བསྡད་ནས་ད་འདོད་ཡིན་ན་ཡང་བཅའ་ཁྲིམས་ཀྱི་རང་སྒྲིག་གཞི་གི་སྒང་ནས་རང་ངེད་ཀྱི་བཤད་དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་དེ་ཁྱེར་བྱས་ནས་ངེད་ཀྱི་སྤྱི་ཚོགས་ལ་གོ་བ་ཅིག་སྤེལ་བཞག་ཡོད་བཞག་དུས་སྒང་ལ་ར། སུ་གང་ཅིག་གིས་དེ་འདྲས་ཀྱི་གོ་བ་བླུག་གི་འདུག་བས། བླུག་མི་འདུག་བ། ད་འདོད་ཡིན་ནའི་ང་ལྟེམ་དྲག་རེད་ད། དེ་འདྲས་ལྟེམ་དྲག་ནས་ངས་འདུག་བཤད་ཀྱི་ཡོད་པ་དེ་ཁྱོད་ཚོ་ཁ་ཤས་ཨམ་ཅོག་ལ་གོ་གི་ཡོད་མ་རེད། ཁ་ཤས་ག་རེ་ཟ། དགའ་མི་དགའ་མདོག་གི་ངང་ནས་ཨ་ནི་ག་རེ་ཟ། སྒེར་པ་ལ་དཔུང་བསྒྲིགས་ནས་འགྲོ་ཡ་དང་ཨ་ནི་དགྲ་བསགས་ཡ་དང་སྣ་ནག་བྱེད་ཡ་དང་དེ་འདྲས་བྱེད་ཡོང་གི་ཡོད་རེད། ཁ་ཤས་ཁོ་རང་ཚོ་གི་ཨ་ནི་ཕར་སྦྱར་ས་དང་ཚུར་སྦྱར་ས་གི་རིགས་དེ་ཚོ་གི་རྒྱུག་ཡོང་གི་ཡོད་རེད། དེ་ཚོ་གི་ཨ་ནི་དྲ་ལམ་བར་ལ་མ་ཉེས་ཁ་གཡོག་རྐྱང་རྐྱང་བྱས་ནས་སྐྱེ་དམན་བུ་མོ་དམར་རང་བཟོས་ནས་སྐྱེ་དམན་བུ་མོ་ལ་ངོ་ཚ་ཕབ་རྒྱུ་དེ་ཚོ་ཕབ། དེ་ཚོ་བཀྲམ་བཞག་ས་དེ་བཀྲམ་བཞག་ས་གི་དྲ་ལམ་བར་གི་མི་དེ་ཚོ་གི་གོ་བརྡ་མ་འཕྲོད་ནས་ཨ་ནི་ང་སྒང་ལ་སྐྱོན་འཛུགས་བྱེད་ག་སླེབས་ཀྱི་ཡོད་རེད་མ་གཏོགས་དངོས་ཡོད་གནས་ཚུལ་ལ་ང་དེ་ཁྱོད་རང་དང་ཁྱོད་རང་འདྲ་བོ་དེ་ཚོ་གི་སྐུ་ཚབ་ཆགས་ཀྱི་ཡོད་རེད་ད། ཧ་གོ་སོང་ཨ། ཁྱོད་རང་དང་ཁྱོད་རང་གི་ནང་ལ་ཡོད་བཞག་མཁན་གྱི་ཨ་མ་བྱས་བུ་མོ་བྱས་སྐྱེ་དམན་བྱས་སྤུན་ཀྱག་བུ་མོ་བྱས་དེ་ཚོ་གི་སྐུ་ཚབ་ཆགས་ཀྱི་ཡོད་རེད་ད། དེ་འདྲའི་ཅིག་ལ་ཁྱོད་རང་ཚོ་གི་མ་ཉེས་ཁ་གཡོག་ཅིག་གཡོག་བཞག་དུས་སྒང་ལ་ཧ་ལས་པའི་གི་ཞབས་འདྲེན་ཆགས་ཀྱི་ཡོད་རེད་ད། སྤྱི་ཚོགས་དེ་འདྲའི་འདྲ་བོ་ཅིག་ཧ་གོ་གི་ཡོད་ཨ། དེ་འདྲའི་ཡིན་དུས་སྒང་ལ་ད་ངས་ག་རེ་ལབ་ཡ་ལབ་ན་དུས་ཐོག་ནས་ད་འོས་བསྡུ་སླེབས་འགྲོ་ཡོད་རེད། ང་ཚོ་རྣམ་རྒྱལ་ཉ་ལི་རོགས་ཀ་འགྲིག་གི་མི་འདུག་ཆོས་ཀྱི་སྤྱི་འཐུས་ནས་གའོ་ཧྥིན་ཏེ་དང་ག་རེ་ཟ། ཨ་ཀྲུག་ཚེ་བརྟན་འགྲིག་གི་མི་འདུག་ཨ་ནི་དེ་ནི་ག་རེ་ཟ། ཨ་རི་གི་ལྷོ་བྱང་ཨ་རི་གི་ནང་ལོགས་ལ་ཀུན་དགའ་འཕྲིན་ལས་འགྲིག་གི་མི་འདུག་ཚེ་བརྟན་ཕུན་ཚོགས་འགྲིག་གི་མི་འདུག་སྒོ་དྲུག་ཕུན་ཚོགས་འགྲིག་གི་མི་འདུག་ཨ་ནི་དེ་སྐལ་བཟང་འབྱུང་གནས་འགྲིག་གི་མི་འདུག་ལབ་ནི་འགྲིག་གི་ཡོད་མ་རེད། ང་ཚོ་ག་པར་ལྟ་དགོས་ཀྱི་ཡོད་ལབ་ན་ང་ཚོ་ལྟ་ཡ་ངོ་མ་དེ། ང་ཚོ་གི་བཅའ་ཁྲིམས་འོག་ལུས་བསྡད་ཡོད་རེད། ང་རང་ཚོ་གི་འོས་བསྡུ་གི་སྒྲིག་གཞི་དེ་ལ་འགྲོ་ཡོད་མ་རེད། སྒྲིག་གཞི་དེ་འགལ་ཡོད་རེད། ད་ག་གཅིག་པུ་ཚད་ཀྱི་མ་རེད། འོས་འདྲ་མཉམ་ཆགས་ཡོད་མ་རེད། ད་ག་ནང་བཞིན་དབུས་འོས་བསྡུ་ལྷན་ཁང་གིས་ཁོ་རང་གི་བྱེད་དགོས་ཡ་གི་ལས་ཀ་དེ་དེ་གས་བྱས་ཡོད་མ་རེད། དེ་འདྲའི་བར་ལ་ང་རང་ཚོ་གང་ག་འཚང་ཁ་ཤིག་ཤིག་སྒང་ལ་རྒྱུགས་འགྲོ་ཡོང་དུས་སྒང་ལ་ཧ་ལས་པའི་གི་བློ་ཕམ་ཆེན་པོ་རེད་ད་མི་མང་། ད་ཁ་ཤས་ཀྱིས་དཔྱ་ཁྲལ་ལག་དེབ་སྤྲད་ཀྱི་མེད། ཨ་ནི་འོས་བླུག་གི་མེད། མཇུག་མ་སྤྲད་ཀྱི་ཡིན་ལབ་ཀྱི་འདུག་ལ། དེ་སྒང་ལ་ཁོ་རང་ཚོ་ཁ་ཤས་ཅིག་གིས་གླེང་མོལ་བྱས་པ་རེད། ཧང་སང་གི་མ་རེད། ད་ལྟ་བར་དུ་འོས་བླུག་ནས་སླེབས་ཡིན་པ། ག་རེ་བྱུང་ཤག་ཡོད་རེད། ག་རེ་བྱས་ཤག་ཡོད་རེད། དྲི་བ་ད་ག་ན་རེད་བ། གནས་སྟངས་ཁོ་རང་ཚོ་ཨབ་སེ་མ་བསྡུས་ནས་སྤྱི་ཚོགས་ནང་ལོགས་ལ་སྤུངས་སྤུངས་ནས་སྤྱི་ཚོགས་ནང་ལོགས་ཀྱི་མི་མང་བར་བརྡབ་གསིག་འཁྲུག་ནས་ཨ་ནི་དེ་འདྲའི་སླེབས་ཀྱི་ཡོད་རེད། རྒྱབ་དང་དཔུང་རེ་ཡ་རང་ཡིན་ན། ཨ་ནི་རྒྱབ་དང་དཔུང་ལོག་ལངས་ནས་སླེབས་རེད་ད། ད་ལྟ་བར་དུ། ཧ་གོ་གི་ཡོད་ན། ད་དེ་འདྲའི་རྐྱང་རྐྱང་བྱེད་ཀྱི་འདུག་ལབ་ནས་ང་ཚོ་དེ་གང་ག་དེ། ང་ཚོ་གི་ལྟ་དགོས་ས་དེ། བཅའ་ཁྲིམས་དང་སྒྲིག་གཞི་སྒང་ལ་ལྟ་དགོས་ཀྱི་འདུག་ལབ་དུས་སྒང་ལ། སུ་གང་ཅིག་ལྟ་རོགས་བྱེད་ཀྱི་ཡོད་མ་རེད། ངན་པ་ལགས་སོ་ངན་པ་ལག་སྤྲད་དེ་ཚོས་ཁ་བཙུམ་མེ་བསྡད་ཀྱི་ཡོད་རེད། ད་རིང་གི་ཉིན་མོ་ལ་ངན་པ་ལགས་སོ་ངན་པ་ལག་སྤྲད་དང་ཁོ་རང་ཚོ་གི་བརྒྱུད་སྐུལ་བྱས་ནས་སྤྱི་ཚོགས་ནང་ལོགས་ལ་བཀྲམ་བཞག་རྒྱུ་གི་མ་ཉེས་ཁ་གཡོག་འདི་གང་ག་གི་ཁོ་རང་ཚོ་ལ་གཟར་གོ་སྤྲད་ཡོད་རེད་ད། ང་འདྲ་བོ་ཅིག་ཡིན་ན་ད་རིང་གི་ཉིན་མོ་ལ་ངེད་ཀྱི་ཚང་མ་ལ་དགག་པ་བརྒྱབ་ནས། མིན་པ་ཅིག་ལ་དགག་པ་བརྒྱབ་ནས་བཅའ་ཁྲིམས་དང་སྒྲིག་འཛུགས་རང་ལ་ངེད་ཀྱི་གཏན་འབེབས་ཡག་པོ་བྱེད་དགོས་ཀྱི་ཡོད། སྒྲིག་འཛུགས་དེ་ཡག་པོ་བརྟན་པོ་བཟོ་དགོས་ཀྱི་ཡོད་ལབ་ཡ་ཡོང་དུས་ག་ལ་ཁྱོད་རང་ཚོ་ངོ་ཚ་གི་འདུག་བས་ལབ་ནས། ག་ལབ་ན་ཁྱོད་རང་ཚོ་གི་ལབ་ཡ་དེ་ལ་ང་དར་ནག་ཚོགས་པ་རེད་དང་ང་ག་རེ་ཅི་ཅི་རེད་གཉིས་གཉིས་རེད། དེ་བོད་མི་སྒྲིག་འཛུགས་ནས་བཏང་རྒྱུ་རེད་ལབ་ཡ་འགྲོ་དང་ང་དགའ་ལྡན་ཕོ་བྲང་གི་རྐུབ་གཡོག་རེད་ལབ་ཡ་འགྲོ་དང་འདྲ་མ་འདྲ་ལབ་ཡོང་དུས་ག་ལ་དགའ་ལྡན་ཕོ་བྲང་གི་རྐུབ་གཡོག་བྱེད་ཡ་རག་ན་ད། དངོས་གནས་སྐལ་བ་བཟང་པོ་ཅིག་རེད་བ། དེ་ང་ཚོ་ཚང་མ་ལ་ཡོད་མ་རེད། ཡིན་ན་ཡང་། ཡིན་ན་ཡང་། ངས་ག་རེ་ལབ་ཀྱི་ཡོད་ལབ་པ་ཡིན་ན་ང་ཚོ་སྤྱི་ཚོགས་ནང་ལོགས་ལ་མི་དེ་ཚོ་གི་ཁོག་པ་ནང་ལ་གང་བྱུང་མང་བྱུང་ཁ་ནང་ལ་དྲན་ཚད་གང་ག་བཤད་ཡོང་གི་འདུག་ཨ། ཁོག་པ་ནང་ལ་དྲན་ཚད་གང་ག་ཁ་ནང་ལ་མར་བཤད་ཡོང་དུས་གང་དེ་ཏག་ཏག་བསྡད་ཀྱི་མི་འདུག་ཟེར། དེ་ང་དང་ང་འདྲ་པོ་ཅིག་མྱངས་ཡོང་དུས་གང་ལ་ང་དང་ང་འདྲ་པོ་ཅིག་གི་ལག་པ་ལ་འོས་ཅིག་ཡོད་པ་ཡིན་ན་འོས་དེ་གང་ཅི་ནས་འཕེན་དགོས་རེད་ལབ་ཅིག་ཁྱོད་རང་ཚོ་ལ་ད་ལྟ་བར་དུ་འོས་འཕེན་ནི་ད་ལྟ་བར་དུ་ཁྱོད་རང་ཚོ་སླེབས་པ་རེད། ད་ལྟ་ལངས་བསྡད་ཀྱི་ཡིན་ལབ་མཁན་དེ་ཚོ་གང་ག་ལ་གོ་སྐབས་མ་རག་རྒྱུ་རེད་མི་འདུག་ད། ཚང་མ་གོ་སྐབས་རག་ཚར་རྒྱུ་རྐྱང་རྐྱང་རེད་འདུག་གོ་སྐབས་ཡོད་པའི་བར་ལ་བསྡད་ཐུབ་ཀྱི་ཡོད་མ་རེད་ས། ཕྱི་རྒྱལ་ཨ་རི་ལ་རྒྱུགས་ཡོང་གི་ཡོད་རེད། ཕ་མ་གིས་རྒྱ་གར་བསྡད་ནས་ཁོ་རང་ཚོ་གོ་སྐབས་ཟིན་དགོས་ཡ། ཕྱི་རྒྱལ་ཨ་རི་སླེབས་ནས་གོ་སྐབས་ཟིན་དགོས་ཡ། ཨ་ནི་ཁ་ཤས་གོ་སྐབས་ཟིན་ནས་རྐུབ་བཀྱག་ལ་གང་བསྡད་ཀྱི་བསྡད་ཀྱི་ལས་སོ་སོ་གི་ལས་ཀ་དེ་ཧབ་སེང་སྡོད་ཀྱི་ཡོད་མ་རེད། དེ་འདྲས་ཡིན་པ་ཡིན་ན་གོ་སྐབས་དེ་མར་གློད་བཞག་ནས་མི་སུ་དང་སུ་སླེབས་ཀྱི་འདུག་ན་དེ་ལ་བཏང་བཞག་པ་ཡིན་ན་ང་ཚོ་དེ་འདྲས་རབ་དང་རིམ་པ་སླེབས་ཀྱི་རེད་བ། ང་ཚོ་གི་སྒྲིག་འཛུགས་ལབ་པ་ཡིན་ན་རེད། བོད་པའི་གི་གཞུང་ལབ་པ་ཡིན་ན་རེད། བོད་མི་སྒྲིག་འཛུགས་ལབ་པ་ཡིན་ན་རེད། དེ་ཚང་མའི་གི་ཆེད་དུ་རེད་མ་གཏོགས་མི་གཅིག་དང་གཉིས་ཀྱི་སྒེར་གྱི་ནང་མི་གི་ཨ་ནི་ཚོང་ཁང་བཙུགས་པ་ནང་བཞིན་དེ་འདྲས་མ་རེད་བ། དེ་ཡིན་དུས་གང་ལ་ང་ཚོ་རབ་དང་རིམ་པ་སླེབས་དགོས་ཀྱི་ཡོད་རེད། ཡིན་ནའི་སླེབས་བཅུག་གི་ཡོད་མ་རེད། ད་འདོད་ཡིན་ནའི་འོས་དེ་ཞེ་པོ་ཅིག་ཨ་ནི་གོ་སྐབས་ཡིན་ལབ་ཀྱི་ཡོད་རེད། དེ་འདྲའི་འོས་གོ་སྐབས་ཆགས་ཀྱི་ཡོད་མ་རེད། ཆགས་ཀྱི་ཡོད་པ་ཡིན་ན་ད་ལྟ་བར་དུ་འོས་འཕེན་ཡིན། ད་རིང་གི་ཉིན་མོ་ལ་ང་སྤྱི་ཚོགས་ཀྱི་དྲ་རྒྱ་ནང་ལོགས་ལ་ཨ་ནི་དར་ནག་ཚོགས་པ་རེད་ད། ཕ་གི་ནས་བཏང་རྒྱུ་རེད་ད། དེ་གི་ཉོས་བཞག་རྒྱུ་རེད་ད། དེ་གི་པེ་ཤ་སྤྲད་བཞག་རྒྱུ་རེད། ཨ་ན་ཞར་ཁུ་ཅིག་ངེད་ཀྱི་བོད་མི་སྒྲིག་འཛུགས་ནས་གླེང་མེད་ལབ་པ་ཡིན་ན་ཁྱོད་རང་ཚོ་གཞན་པ་དེ་ཆོལ་ཁ་ཆོས་ལུགས་ཀྱི་པར་ཊི་པར་ཊི་གི་རྩ་ནས་པེ་ཤ་ལེན་དགོས་ཡ་གི་ད་སྐད་ཆ་ཁོ་རང་ཆགས་ཀྱི་མེད། ཧ་གོ་སོང་ཨ། སྐད་ཆ་ཁོ་རང་ཆགས་ཀྱི་མེད། དེ་འདྲའི་གི་ཁྱོད་རང་ཚོ་གི་སྐྱོན་འཛུགས་ཧམ་པ་ཅིག་ང་ཚོ་སྤྱི་ཚོགས་ནང་ལ་བཤད་ཡོང་དུས་སྒང་ལ་ཧ་ལས་པའི་གི་ཐབས་སྐྱོ་བོ་རེད། ད་རིང་ངས་ད་དུས་དེ་ག་རང་ལབ་ཀྱི་ཡོད། ངས་ཁ་སང་ལབ་པ་ནང་བཞིན་རེད། ང་འོས་བླུག་ག་འགྲོ་གི་མེད་ལབ་ནས། འགྲོ་མི་དགོས་ཡ་གི་རྒྱུ་མཚན་དེ་ག་རེ་ལབ་པ་ཡིན་ན། ང་རང་གི་ཁ་སང་ཁ་ཤས་ཀྱི་གོ་རྟོགས་ནོར་ནས་ག་ལབ་ཡོད་ལབ་ན། ཁྱོད་ཁ་སང་ཨ་ནི་I wish you live my dream ལབ་ནས་ཨ་ནི་སྒོ་དྲུག་གེ་སར་ཕུན་ཚོགས་ལབ་སོང་ཨ་ས། ལབ་ཡིན། ལབ་ཡིན། ད་ང་ཚོ་མི་རྫོགས་ཚར་བ་རེད་བ། ང་ཚོ་མི་རྫོགས་ཚར་བ་རེད་ད། ང་ཚོ་སྤྱི་ཚོགས་ནང་ལ་མི་རྫོགས་ཚར་བ་རེད། ག་ལབ་ན་མི་གང་ག་ནག་པོ་བཟོས་ཚར་བ། མི་ནི་གང་ག་ནག་པོ་བཟོས་ཚར་བ་གི་སྒང་ལ་བསྡད་པ་ཡིན་ན། ང་ཚོ་སྤྱི་ཚོགས་ནང་མི་རྫོགས་ཚར་བ་རེད། ག་ལབ་ན་ང་ཚོ་སྤྱི་ཚོགས་དེ་འདྲ་རེད། ང་ནག་པོ་ཡིན་དུས་ཁྱོད་རང་ཡང་ནག་པོ་ཆགས་དགོས་ཀྱི་ཡོད་ལབ་ནས་ཚང་མ་ནག་པོ་བཟོ་དགོས་མཁན་རྐྱང་རྐྱང་ཡིན་དུས་སྒང་ལ། ད་ཚང་མ་ནག་པོ་ཆགས་ཚར་བ་རེད། ཚང་མ་ནག་པོ་ཆགས་དུས་མི་རྫོགས་ཚར་བ་རེད། ད་མི་རྫོགས་ཚར་རྒྱུ་ནང་ལོགས་ནས་ཡིན་གཅིག་མིན་གཅིག་བླང་དགོས་འདུག་ལབ་པ་ཡིན་ན། ཨ་ནི། ངས་ཀྱི་ཚེ་བརྟན་ཕུན་ཚོགས་ལབ་ཡིན། སྒོ་དྲུག་གེ་སར་ཕུན་ཚོགས་ལབ་ཡིན། ད་ག་ནང་བཞིན་འདི་དེ་ཡང་སྐལ་བཟང་འབྱུང་གནས་ལ་ཏག་ཏག་བསྡད་ཀྱི་མ་རེད་བ། སྐལ་བཟང་འབྱུང་གནས་ལ་ཏག་ཏག་བསྡད་ཀྱི་མ་རེད་བ། ཨ་ནི་ཡང་བོད་པ་དེ་བོད་པ། བོད་པ་ནི་ཁ་མ་སྤྲད་རོགས་གྱིས་ལབ་ཀྱི་འདུག་ཀུན་དགའ་འཕྲིན་ལས། ཡང་ཁོ་ཡང་བོད་པ་རེད་བ། ཁོ་ལ་ཡང་ཏག་ཏག་བསྡད་ཀྱི་མི་འདུག་བ། ཨ་ནི་འདི་ཡིན་ཙང་། ཨ་ནི་ཡང་པ་ལ་སི་བྱས་པ་ཡིན་ན། ཨ་ནི་དེ་ག་རང་ལ་མའི་ནས་བྱས་པ་ཡིན་ན། ཨ་ནི་ནིལ་བ་ཏ་ས་ན་ཏ་ལབ་ནས་ཨ་ནི་ང་འོས་བླུག་ག་འགྲོ་གི་མེད། འོས་ལ་ང་མཉམ་ཞུགས་བྱེད་ཀྱི་མེད། འདི་དེ་ངས་ཀྱི་ཁོ་རང་ཚོ་སྒེར་གྱི་མི་ལ་ག་ལབ་དགོས་རེད། སྐྱོན་འཛུགས་མེད་པ་བྱས། ངས་དབུས་འོས་བསྡུ་ལྷན་ཁང་རང་ལ་ཁྱོད་རང་གི་ཌོག་ཊར་ཏཱ་ར་ལགས་ཀྱི་འདེམས་བྱ་དམ་བཅའ་འཕྲོག་སོང་། ད་ག་ནང་བཞིན་གྱི་ཁྱོད་རང་ཨུ་རྒྱན་སྟོབས་རྒྱལ་ལ་མིང་ཡང་བོས་མ་སོང་། འཕྲོག་ཡས་མ་སོང་། ད་ག་ནང་བཞིན་གྱི་དེ་ཨ་རིའི་ནང་ལོགས་ལ་ལྷག་བསམ་མི་ཆུང་ཐིག་ལེ་དང་། དེ་ནས་གཏོར་མ་གཏམ་ཚོད་ལུང་རྟོགས་ནས་བྱས་ནས། དེ་ནས་ཚེ་རིང་ལྷ་མོ་ནས་བྱས་ནས། ཧ་ཡང་རྡིབ་སྐྱོ་ནས་བྱས་ནས། སྐྱེ་དམན་ཡུགས་སུ་མ་འདི་དང་འདི་འདྲ་བོ་འདི་ཚོ་མང་པོ་ཅིག་ཡོད་རེད། ཨ་ནི་དེ་ནས་ཉ་ལི་སྒྲོལ་དཀར་མོ་རང་བྱས་ནས། ཨ་ནི་ཨ་ཀྲུག་ཚེ་བརྟན། གའོ་ཧྥེན་ཏེ་ཁོ་རང་ཚོ་ལ་དམ་བཅའ་འཕྲོག་གི་མེད་ཡོད་དུས་སྒང་ལ། ང་ཡང་དེ་ག་ནང་བཞིན་ཁྱོད་རང་ལ་འོས་མང་པོ་ཅིག་དང་ད་རིང་འོས་བླུག་མཁན་མང་པོ་འདུག་ལབ་ནས་ངོམ་སོ་ཡོད་པ་ཡིན་ན་ཉ། ང་ཡང་འོས་བླུག་གི་མེད་ལབ་ཅག་ང་འོས་བླུག་གི་མེད། ག་རེ་བྱས་ནས་ལབ་ཡིན་ན། ཁྱོད་རང་ཚོ་གི་ལབ་ཀྱི་འདུག་འོས་གཅིག་ཡིན་ནའི་ཁྱད་པར་ཤོར་གི་རེད་ད་ལབ་ཀྱི་འདུག་ད་དེ་ཁྱད་པར་དེ་ཤོར་སོང་ན་དེ་འོས་དེ་ཁྱད་པར་ངའི་རྩ་ནས་ཤོར་གི་ཡིན་ལབ་ནས། ང་འོས་བླུག་གི་མེད། ག་ཅི་ན་ན་ད་ལྟ་བར་དུ་འོས་བླུག་ཡིན། འོས་བླུགས་ནས་ཏག་ཏག་རྩ་བ་ཉིད་བསྡད་མ་སོང་། འདི་འོས་བླུགས་སྟངས་འདི་ལ་བལྟས་པ་ཡིན་ན་ཧ་ལམ་མ་སོང་ན་རྒྱབ་དང་དཔུང་ལངས་ནས་ཡོང་གི་ཡོད་པའི་བཟོ་འདྲ། ང་ཚོ་རྒྱབ་དང་དཔུང་ལངས་ཀྱི་ཡོད་མ་རེད་ད། དང་པོ་སྒྲིག་འཛུགས་གཏན་འབེབས་ཡག་པོ་བྱས་ཤག་སྒྲིག་འཛུགས་དེ་ཐང་ཐང་བཟོས་ཤོག་ཧ་གོ་སོང་ཨ། རྒྱལ་བ་རིན་པོ་ཆེ་དགུང་ལོ་བགྲེས་པོ་ཆགས་ཡོད་རེད་ལབ་དུས་སྒང་ལ། རྒྱལ་བ་རིན་པོ་ཆེ་གིས་ང་ཚོ་ལ་འདུག་དམངས་གཙོ་གསོལ་རས་གནང་པ་རེད། གནང་དུས་སྒང་ལ་ག་འདྲས་འདུག་དེ་འདྲས་རང་དགོས་ཀྱི་ཡོད་མ་གཏོགས། ཁྱེད་རང་ཚོ་གིས་སྐབས་རེ་སྐབས་རེ་ཁྲིམས་ཞིབ་པ་འཕོ་འགྱུར་བཏང་ཡ་ལ་སོགས་པ། སྐབས་རེ་སྐབས་རེ་ཡང་2014་གི་རྙོག་དྲ་རེད་ལབ་ཡ་ལ། 2010་གི་རྙོག་དྲ་རེད་ལབ་ཡ་ལ། ད་ལྟ་ཡང་དེ་ག་རེ་ཟ་2026་ལ་སོ་སོ་དམངས་གཙོ་གི་ཀ་བ་རྩ་བ་ཁོ་རང་མར་གཏོར་ནས། ཨ་ནི་འོས་བསྡུ་ལྷན་ཁང་ནས་ནོར་འཁྲུལ་ཆེན་པོ་དེ་འདྲས་ཅིག་ཤོར་ཡོང་དུས་སྒང་ལ། དེ་འདྲས་འདྲ་བོ་གི་རྙོག་དྲ་ང་ཚོ་ལ་ཡང་སེ་ཡང་སེ་མ་འོངས་པ་ལ་མི་དགོས། ད་རིང་བྱས་པ་རེད། བྱས་པ་རེད། ད་ནས་བཟུང་པ་འདི་ད་འདི་འདྲ་བོ་ཅིག་མ་བྱུང་ན་བསམ་ནས། ངས་འདི་སྒང་ལ་དགག་པ་གི་རྣམ་པ་ནས་ངས་འོས་བླུག་གི་མེད་ལབ་ནས། ཧ་གོ་སོང་ཨ། ངས་འོས་བླུག་གི་མེད། དེ་ག་གཅིག་པུ་ཚད་ཀྱི་མ་རེད། དཔྱ་ཁྲལ་ལག་དེབ་ཡོད་ད། དཔྱ་ཁྲལ་ལག་དེབ་ཆ་ཚང་སྤྲད་བཞག་ཡོད། ཡིན་ནའི་བླུག་གི་མེད། ག་རེ་བྱས་ནས་ལབ་པ་ཡིན་ན། ཁྱོད་རང་ཚོ་གི་སྒྲིག་གཞི་ཁོ་རང་བརྟན་པོ་མི་འདུག་ད་ག་ནང་བཞིན་གྱི་འོས་བསྡུ་ལྷན་ཁང་ལ་ཁྲིམས་ཐོག་ལ་གཏུག་ཡ་གི་སྒང་ལ་ཡང་ངས་ཁ་སང་ནས་ངས་ལབ་སོང་ཨ། སྤྱི་ཟླ་2་པ་ནས་ངས་གྲ་སྒྲིག་བྱས་ཡིན། ད་ལྟ་བར་དུ་ཨ་ལན་ད་ལན་རྩ་བ་ཉིད་ནས་མི་འདུག་དེ་འདྲའི་བྱས་ནས་ཟླ་བ་2་ཙམ་འདུག་བཟོ་འགྲོ་གི་ཡོད་པ་ཡིན་ན། དེ་ཟླ་བ་8་དེ་རྫོགས་སོང་ལབ་ནས་སྤོ་རྒན་གོག་དེ་ཚོ་ལ་མགོ་སྐོར་བཏང་ཡ་དེ་ད་ཉག་གཅིག་རེད་འདུག་བ། རེད་འདུག་བ། ང་དེ་རྦད་ཁོ་རང་ཡི་གེ་ཕར་བཏང་ཚུར་བཏང་ཕར་བཏང་ཚུར་བཏང་བྱེད་ཀྱི་ཡོད་རེད་ད། ད་ལྟའི་ཡིན་ནའི་ཡང་འདུག་ཕྱིན་ཟླ་བ་2་འདུག་རྫོགས་པ་རེད། དེ་འདྲའི་གི་ང་རང་ཚོ་གི་ཨ་ནི་ག་ལབ་དགོས་རེད། རྒྱལ་ཁབ་མེད་རྒྱུ་གི་ཨ་ནི་སྒྲིག་འཛུགས་ཅིག་སྒྲིག་འཛུགས་ནང་ལོགས་ལ་ཨ་ནི་ཁྲིམས་ཐོག་ལ་གཏུག་གི་ཡིན་ལབ་ཡ་གི་ལས་ཀ་དེ་འདྲའི་ཅིག་དེ་བཅའ་ཁྲིམས་དང་ཐུག་བསྡད་རྒྱུ་གི་གནད་འགག་ཅིག་གཙང་མ་བཟོ་མ་ཐུབ་དུས་སྒང་ལ་རྒྱལ་ཁ་རག་སོང་ན་ག་རེ་ཡོང་གི་མ་རེད་ལབ་ཅོ། ང་ལ་ཧོབ་མི་འདུག I have no hope. ཧ་གོ་སོང་ཨ། ང་ཚོ་བོད་མི་མང་གི་བཟོ་ལྟ་ལ་རེ་བ་རྩ་བ་ཉིད་ནས་མེད་ལབ་ནས། དངོས་གནས་སྤྱི་ཚོགས་སྒང་ལ་དང་བླངས་དོན་ནི་གཅིག་བཤད་དགོས་ན་མི་རེ་རེ་གཉིས་གཉིས་དོན་རོགས་དཀའ་ལས་རེད། ཁ་ཡོད་མ་རེད། བཤད་དགོས་ཡ་གི་གདོང་ཡོད་མ་རེད། གདོང་གཏུག་ཐུབ་ཡ་གི་གདོང་ཡོད་མ་རེད། བཤད་ཐུབ་ཡ་གི་ཁ་ཡོད་མ་རེད། ད་གོ་སྐབས་ཅིག་རག་དགོས་ཀྱི་འདུག་ལབ་པ་ཡིན་ན་ག་བ་ག་ས་ནས་ཡར་ལངས་ཡོང་གི་རེད། འཚང་ཁ་རྒྱག་ཡོང་གི་རེད། ཨ་ནི་འདི་སྒང་ལ་མཉམ་ཞུགས་བྱེད་མཁན་སློབ་གྲྭ་གཅིག་པ། ཕ་ཡུལ་གཅིག་པ། ཨ་ནི་དེ་ནས་གཞིས་ཆགས་གཅིག་པ། གྲོགས་པོ་གྲོགས་མོ་གཅིག་པ། ལས་ཀ་བྱེད་ས་གཅིག་པ། ཁ་མཐུན་ས། འོ་དེ་འདྲའི་རྐྱང་རྐྱང་ཐོན་ཡོང་གི་རེད། དེ་འདྲའི་ཐོན་ཡོང་དུས་སྒང་ལ་དངོས་གནས་འདི་ཚོ་གིས་ང་ཚོ་སྤྱི་ཚོགས་དེ་བདག་པོ་རྒྱག་གི་རེད་པས་ལབ་ན་བདག་པོ་རྩ་བ་ཉིད་ནས་རྒྱག་གི་མ་རེད། དེ་ཚོ་དེ་མ་ཐུབ་པ་རེད་མ་གཏོགས་ཐུབ་སོང་ན་སོ་སོ་ནང་གི་མི་དང་ནང་གི་ཕྱི་ལོགས་ཀྱི་མི་ལ་ནས་དབྱེ་འབྱེད་བཏང་གི་རེད། ཧ་གོ་སོང་ཨ། དེ་འདྲས་ཡིན་ཚར་བ་རྗེས་ལ། ང་དེ་ག་ལབ་དགོས་རེད། ད་བྱུང་དང་བྱུང་བསྡད་པའི་གི་སྒྲིག་འཛུགས་དེ་ལ་ང་ཡིད་ཆེས་རྩ་བ་ཉིད་ནས་མི་འདུག་ཡིད་ཆེས་བརླག་གཏོར་ཤོར་སོང་ལ་ང་ག་ལབ་དགོས་རེད། རེ་བ་ཡང་མི་འདུག་ལབ་ནི། ད་དུང་ཡིན་ནའི་ཡང་ཁྲིམས་དང་སྒྲིག་གཞི་ཡོད་རེད་བ། འདས་པའི་གི་རིང་ལ་ཨུ་རྒྱན་སྟོབས་རྒྱལ་གྱི་མིང་བཏོན་ནས་རྙོག་དྲ་ལུང་པ་གང་བཤད་པ་རེད། ཨུ་རྒྱན་སྟོབས་རྒྱལ་འདི་ལ་བཤད་རོགས་མ་བྱེད་ན་བསམ་ནས་ང་ཚོ་གི་དེ་ག་ཚོད་བཤད་པ་རེད། རེད་བ། ཡིན་ནའི་ཡང་ཁོ་གིས་ཉན་གྱི་ཡོད་མ་རེད། ཁོ་རང་ཡང་ག་ཅི་ཡིན་ལབ་དགོས་རེད། སྤྱི་ཚོགས་དེ་ཆག་སྡང་ཉག་སྡང་དག་པ་ཆགས་ས་འདྲ་བོ་ཅིག་ཡིན་པ་ཡིན་ན་དེ་འདྲའི་འདམ་རྙོག་ནང་ལ་ང་ཚོ་བསྡད་ཀྱི་མ་རེད་ད། འདི་ལས། ཁྱོད་རང་ཚོ་གིས་ག་རེ་བྱེད་ཐུབ་ཀྱི་ལབ་ན་སྒྲིག་འཛུགས་ཀྱི་ངང་ནས་འགྲོ་ནས། མི་ལ་ཏག་ཏག་བཟོ་ཐུབ་ཀྱི་རེད། དེ་སྒྲིག་འཛུགས་དེ་གི་ངང་ནས་ཏག་ཏག་བཟོ་ཐུབ་ཀྱི་ཡོད་མ་རེད། ཁྲིམས་དང་འགལ་གྱི་ཡོད་རེད། ཁྲིམས་ཀྱི་ངང་ནས་ཁྲིམས་སྒང་ལ་གཏུག་ཐུབ་ཀྱི་མེད་དུས་སྒང་ལ་ཧ་ལས་པའི་གི་ཚབས་ཆེན་པོ་རེད། ཧ་གོ་སོང་ཨ། ངས་མི་མང་ལ་འོ་དེ་ཞུ་ཡ་ཡིན། འདི་བྱས་ནས་ང་རང་ཚོ་ད་ག་ཚོད་ད་རིང་གི་འོས་མི་ལ་ད་འདོད་ཡིན་ནའི་ང་མི་མང་ལ་ད་ངས་ཀྱི་འདི་བྱེད་དང་མ་བྱེད་དང་ལབ་ཐུབ་ཀྱི་མ་རེད་དེ། ཡིན་ན་ཡང་ང་རང་འདྲ་བོ་ཅིག་ཡོད་ན་འོས་བླུག་གི་མེད་རོ། འོས་མ་བླུག་ཡ་དེ་ང་རང་མཉམ་ཞུགས་མ་བྱེད་པའི་གི་རྟགས་ཅིག་ཡིན། ཁྱོད་རང་ཚོས་མ་བླུག་ཨ་ལབ་ཡིན་རོ། དེ་གི་དགག་པ་དེ་ག་རེ་སྟོན་གྱི་ཡོད་རེད་ལབ་ན་ང་རང་ཚོ་གི་དབུས་འོས་བསྡུ་ལྷན་ཁང་ལ་དགག་པ་ཅིག་རྒྱག་གི་ཡོད་རེད། གཉིས་པ་དེ། ང་རང་ཚོ་གི་འོས་མི་ནང་ལ་ལངས་བསྡད་མཁན་དེ་ཚོ་ལ་ངོ་ཚ་གི་མི་འདུག་པས། ང་རང་ཚོ་གི་སྒྲིག་འཛུགས་དེ་སྦོ་ལུག་བསྡད་ཡོད་རེད། དེ་སྒང་ལ་ད་འདོད་ཡིན་ན་ཡང་། ཁྱོད་རང་སླེབས་ན་འགྲིག་གི་འདུག་ལབ་ནས་ལངས་བསྡད་མཁན་དེ་ཚོ་ངོ་ཚ་གི་མི་འདུག་པས་ལབ་ནས་ཁྱེད་རང་ཚོ་གི་ལབ་ཡ་རེད་ད། ཧ་གོ་སོང་ཨ། ད་དེ་རྒྱབ་ལོགས་ལ་ཨབ་བསྡད་མཁན་དེ་ཚོ་མི་འདུག་ཡུ་ཊུབ་ཅེ་ནལ་བཟོས་ནས་གནས་ཆུང་སྟོང་པ་ཁྱེར་བསྡད་མཁན་དེ་ཚོ་དེ་ད་ག་རང་རེད། སྤྱི་ཚོགས་ནང་ཞེན་ཁོག་སྐམ་པོ་རེད་མ་གཏོགས་དེ་ཚོ་གི་བརྒྱུད་ནས་ད་ལྟ་བར་དུ་སྤྱི་ཚོགས་ནང་རྙོག་དྲ་དེ་ཚུགས་བསྡད་འདུག་ཨ། ད་ལྟ་བར་དུ་རྙོག་དྲ་དེ་སྤྱི་ཚོགས་ནང་ལོགས་ལ་སླེབས་བསྡད་ཡ་དེ་གང་ག་འདི་དང་འདི་འདྲ་བོ་གི་ཨ་ནི་རྒྱབ་དང་དཔུང་ལངས་ནས་ཨ་ནི་གང་བྱུང་མང་བྱུང་བཤད་ནས་མགོ་བཅད་མ་ཚུགས་ནས་གང་བྱུང་མང་བྱུང་བཤད་ནས་ཆབ་སྲིད་དངོས་གནས་ཀྱི་ཆབ་སྲིད་དེ་ལ་མ་ལྟ་བ་བྱས། ཆབ་སྲིད་ཆོ་མེད་སྐྱོ། ག་ལབ་དགོས་རེད། ཆོལ་ཁ་དང་ཕྱོགས་རིས་ལྟ་བུ་པར་ཊི་སིས་ཊམ་འདྲ་བོ་ཅིག་བཟོས་ནས་སླེབས་ཀྱི་འདུག་ཨ། འོ་འདི་ཚོ་གི་བརྒྱུད་ནས་ རྙོག་དྲ་དེ་སླེབས་ཀྱི་འདུག་ཟེར་ནས། འདི་བྱས་ནས་ང་ཡུ་ཊུབ་པར་མ་རེད་ད། མི་མང་ང་ཡུ་ཊུབ་པར་མ་རེད། ང་ཡུ་ཊུབ་པར་མ་རེད། ང་བི་ལོག་བཟོ་མཁན་མ་རེད། བི་ལོག་གར་ཟེར་མ་རེད། ངས་སྤྱི་ཚོགས་ནང་ལོགས་ལ་ང་རང་ལ་དཀའ་ངལ་ཕོག་དང་ཕོག་པ་མཉམ་དུ་ང་ཐོན་ནས་སྤྱི་ཚོགས་ལ་གསལ་བཤད་བྱས་ནས་གོ་རྟོགས་སྤེལ་ནས་དངོས་གནས་སྤྱི་ཚོགས་ཀྱི་དཀའ་ངལ་ག་འདྲ་རེད་འདུག་དེ་གི་ལབ་ན་ང་དེ་ལ་རེད་ལབ་ཀྱི་འདུག་དེ་གི་ལབ་ན་ང་དེ་རེད་ལབ་ཀྱི་འདུག་དེ་འདྲས་ལབ་ཡོང་དུས་སྒང་ལ་སྤྱི་ཚོགས་ད་ག་རང་ནང་ང་ཚོ་བསྡད་ཀྱི་ཡོད་རེད། བོད་པ་དང་བོད་པ་ཐུག་བསྡད་ཡོད་རེད། བོད་སྐད་རྒྱག་གི་ཡོད་རེད། ད་དུང་ཡིན་ནའི་ཡང་དེ་འདྲས་ཀྱི་འདྲ་ས་ས་དང་སྣ་སྣ་དེ་བྱེད་དགོས་ཡ་གི་དངོས་གནས་ང་ཚོ་སྤྱི་ཚོགས་ཀྱི་དཀའ་ངལ་དེ་རྩ་བ་གཏིང་ནས་མར་བཀོག་ནས་གཡུག་ཐུབ་ན་བསམ་ནས་ངས་བཤད་པ་རེད། ད་ང་ཚོ་ཨམ་ཅོག་ནང་གོ་གི་ཡོད་མ་རེད། འོས་ཅིག་སླེབས་སོང་། ཐོབ་ཐང་ཅིག་རག་གི་འདུག་ལབ་པ་ཡིན་ན། གོ་སྐབས་ཅིག་རག་གི་འདུག་གོང་གནས་ཅིག་རག་གི་འདུག་ལབ་ན། འཚང་ཁ་ཤིག་ཤིག་པ་ར་ལ་དྲང་བདེན་ལབ་ཡ་དང་བདེན་པ་ལབ་ཡ་དང་གང་ག་ནེམ་འགྲོ་གི་ཡོད་རེད། ཧ་གོ་སོང་། དེ་འདྲས་ཡིན་དུས་སྒང་ལ་ང་ཚོ་སྤྱི་ཚོགས་འདི། དེ་འདྲས་ལབ་དུས་སྒང་ལ་ང་ཚོ་སྤྱི་ཚོགས་འདི་དྲང་པོ་མི་འདུག་ར། འདི་དྲང་པོ་མེད་དུས་སྒང་ལ་ང་རང་ཚོ་དངོས་གནས་ཚང་མས་ཀྱི་རྟག་པར་རེ་ཞིག་དུས་ཚོད་དེ་འདྲས་བཏོན་ནས་ཐོན་ཐུབ་ཀྱི་ཡོད་མ་རེད། བཤད་ལོང་ཡང་ཡོད་མ་རེད། དོ་སྣང་བྱེད་ལོང་ཡང་ཡོད་མ་རེད། ད་རིང་དོ་སྣང་དེ་འདྲས་ཆེན་པོ་ཆེན་པོ་ཅིག་བྱུང་དང་བྱུང་བསྡད་པའི་གི་སྐབས་ལ་མཉམ་དུ་ཤུགས་བརྒྱབ་ནས་ཅིག་བྱུང་ན་བསམ་ནས་ངས་འདས་པའི་གི་དུས་ཚོད་འདི་ག་ནང་ལོགས་ལ་ཁ་སང་དམིགས་བསལ་གྱི་སྔོན་འགྲོ་ཚར་ནས། ད་སྔོན་འགྲོ་ཚར་ཚར་བའི་གི་རྗེས་ལ་ད་དུང་ཡིན་ནའི་ངས་ཅིག་བཤད་བསྡད་པ་ཡིན། བཤད་བསྡད་པ་ཡིན། བཤད་དགོས་ཡ་གི་རྒྱུ་བ་རྒྱུ་མཚན་དེ་ངས་འོས་མི་ཁོ་རང་ཚོ། འོས་མི་ལ་ལངས་མཁན་ཁོ་རང་ཚོ་གི་ངོས་ནས་རེད་བ། མར་ཕྱིར་འཐེན་ཅིག་བརྒྱབ་པ་ཡིན་ན་ངོམ་སོ་ཡོད་རེད། མཐོང་ཡོད་རེད། སྒྲིག་འཛུགས་གཏན་འབེབས་བྱེད་ཡ་ཆེད་དུ་ང་རང་ཚོ་མར་རྒྱབ་བཤིག་བརྒྱབ་པ་ཡིན་ལབ་པ་ཡིན་ན་མཐོང་ཡོད་རེད་བ། ཚང་མ་འཚང་ཁ་ཤིག་ཤིག་དེ་སྒང་ལ་ཀམ་པི་ཊི་ཤན་ལ་འགྲོ་ཡ་དགའ་སྐྱོ། དེ་འདྲས་ཡིན་དུས་སྒང་ལ་དངོས་གནས་དེ་འདྲས་ཀྱི་ཀམ་པི་ཊི་ཤན་ནང་ལ་ང་ཚོ་འཛུལ་གྱི་མ་རེད། ལ། ང་ཚོ་གི་དངོས་གནས་ངས་ནམ་ཞིག་རྒྱུན་དུ་ལབ་ནང་བཞིན་རེད། ང་ནི་མེ་དཔལ་ལྡན་ལྷ་མོ་དང་གུ་རུ་རིན་པོ་ཆེ་ལ་གསོལ་བ་བཏབ་ཀྱི་ཡོད་ཟེར་བ། སྤྱན་རས་གཟིགས་ལ་གསོལ་བ་བཏབ་ཀྱི་ཡོད། ག་དུས་ཡིན་ན་ཡང་ང་ལམ་ཁ་ནོར་ས་ཅིག་སླེབས་ཀྱི་འདུག་བསམ་ན། དེ་ནས་ནོར་གྱི་འདུག་བསམ་ན། དེ་ནས་ཡར་བཀྱག་ནས་ལམ་ཁ་ཁ་ཐུག་དེ་ལ་ང་བཞག་རོགས་བྱེད་ཨ་ལབ་པ་ནང་བཞིན། ད་རིང་གི་འོས་མི་ལ་མི་མང་གི་འོས་ཀྱི་སྒང་ནས་ཡིན་ན་ཡང་རེད། དངོས་གནས་དཔལ་ལྡན་ལྷ་མོ་གིས་ང་ལ་གའིཌ་བྱས་ནས་ཡིན་ན་ཡང་རེད། འདུག་བྱས་ནས་ང་ལ་སྐྱོར་ནས། ནོར་འཁྲུལ་ནས་བཏོན་ནས་ས་ཆ་ཏག་ཏག་དེ་ལ་ང་ལ་བཞག་སོང་བ། གལ་སྲིད་ང་ཡི་ད་རིང་སྔོན་འགྲོ་དེ་ཐོབ་ཡོད་ན། ད་རིང་གཅིག་བྱས་ན་ང་ཡི་ནོར་འཁྲུལ་དེ་ནང་ལ་མཉམ་དུ་མཉམ་དུ་འཛུལ་ཞུགས་བྱས་ནས། ག་རེ་ཟ། སྔོན་འགྲོ་དངོས་གཞི་གི་དོན་དག་ལ་རྒྱུགས་བསྡད་ཡོད་ཀྱི་རེད་ར། གཅིག་བྱས་ན་ང་གཅིག་པུ་ཡིན་གྱི་རེད། དངོས་གཞི་ནས་ང་ཕྱིར་འཐེན་རྒྱག་གི་ཡིན་ལབ་ནས། ད་ང་མར་ཕྱིར་འཐེན་རྒྱག་སོང་ན་ཡང་ཡག་པོ་མཐོང་གི་མ་རེད་བ། ད་ལྟ་བར་དུ་ལངས་སོང་དེ་ད་ཐ་མ་ཐ་ཤུ་ལ་མོ་རང་རང་གི་ཕྱིར་འཐེན་རྒྱག་སོང་ལབ་ཅིག་ཆགས་ཀྱི་རེད་བ། ག་ལབ་ན་གཞན་པས་ཕྱིར་འཐེན་རྒྱག་གི་ཡོད་མ་རེད། ད་གཅིག་པ་གཅིག་རྐྱང་ང་ཚོ་2023ལ་གྲོས་ཚོགས་ནང་ཆགས་པ་རེད། གྲོས་ཚོགས་ནང་ལོགས་ལ་སྨོན་ལམ་མཐར་ཕྱིན་ཨ་ནི་རྒྱ་མི་གི་སོ་པ་རེད་འདུག་ལབ་དུས་སྒང་ལ་ཚང་མ་ལོ་ཡར་ལངས་ནས། ང་ཡང་བསྡད་ཀྱི་མེད་ད། ང་ཡང་བསྡད་ཀྱི་མེད་ལབ་རེད། ཁོ་མོ་རྒྱ་མི་སོ་པ་ཡིན་པ་ཡིན་ན་རྒྱ་མི་སོ་པ་མཉམ་དུ་ང་ཚོ་རྐུབ་བཀྱག་སྒྲིག་ནས་བསྡད་ཀྱི་མེད་ལབ་རེད། ར། རྒྱ་མི་སོ་པ་ད་ངས་འདུག་སེ་ཕར་ཁྲིད་དེ་ལ་སི་ཏིས་ཏི་འདུག་ད་རྒྱ་མི་སོ་པ་མཉམ་དུ་ང་ཚོ་རྐུབ་བཀྱག་བཙུགས་ནས་བསྡད་ཀྱི་མེད་ལབ་རེད། ད་རྒྱ་མི་སོ་པ་མཉམ་དུ་རྐུབ་བཀྱག་བཙུགས་ནས་བསྡད་ཀྱི་མེད་ལབ་ཚར་རྗེས་ལ་དོན་ཐུབ་ཀྱི་ཡོད་རེད་པས་ལབ་ན་དོན་ཐུབ་ཀྱི་ཡོད་མ་རེད། རྒྱུ་མཚན་ག་བ་ལ་བརྟེན་ནས་རེད་ལབ་པ་ཡིན་ན། སོ་རྐུབ་བཀྱག་གློད་ནས་འགྲོ་བ་ཡིན་ན་ད་ག་རང་ལ་ཁོ་རང་ཚོ་ལ་དགོས་ཡ་དེ་ཆགས་བསྡད་ཀྱི་ཡོད་རེད། ད་ཁོ་རང་ཚོ་ལབ་པ་ཡིན་ན་མགུ་རི་གེང་ལ། མགུ་རི་གེང་ལ་དགོས་ཡ་དེ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་ཙང་ཁོ་ཚོ་རྐུབ་བཀྱག་གློད་ཐུབ་ཀྱི་ཡོད་མ་རེད། ཧ་གོ་སོང་ཨ། ཨ་ནི་ད་རྐུབ་བཀྱག་ནང་ལ་སླེབས་ནི་སླེབས་ཚར་བ་རེད། ད་ག་སླེབས་ན་ཏག་ཏག་བསྡད་ཀྱི་མི་འདུག་ཨ་ཟེར་ནས། ད་ད་རིང་རྐུབ་བཀྱག་སྒང་ལ་སླེབས་ཀྱི་སྔས་ལ། རེད་བ། རྐུབ་བཀྱག་སྒང་ལ་སླེབས་ཀྱི་སྔས་ལ་ད་རིང་ང་ཚོ་གི་དེ་འདྲས་ཅིག་ལས་ཀ་ཅིག་བྱེད་ཐུབ་ཀྱི་འདུག་ཨ། ང་རང་ཚོ་སོ་སོ་གི་རྐུབ་བཀྱག་ལ་བསྡད་མཁན་དང་རྐུབ་བཀྱག་སྒང་ལ་རྐུབ་བཀྱག་ནང་ལ་གྲོས་ཚོགས་ནང་ལ་ཡར་འཛུལ་མཁན་དེ་ཚོ་བརྟན་པོ་ཡག་པོ་ཅིག་དགོས་ཀྱི་འདུག་ལབ་པ་ཡིན་ན། དུས་ཚོད་ད་ལྟ་རེད། ད་ད་ལྟ་འགྲོ་གི་དུས་ཚོད་དེ་བློས་བཏང་ཐུབ་ཀྱི་ཡོད་མ་རེད། རྐུབ་བཀྱག་སྒང་ལ་སླེབས་ཚར་ནས་རྐུབ་བཀྱག་ལ་བསྡད་ཚར་ནས་རྐུབ་བཀྱག་ཅིག་ད་ག་བ་གློད་ཐུབ་ཀྱི་རེད། བསམ་བློ་བཏང་ཡ་སྐད་ཆ་རེད་མི་མང་ཧ་གོ་སོང་། དེ་ཚང་མ་ཡིན་དུས་སྒང་ལ་ང་ཚོ་སྤྱི་ཚོགས་ནང་ལོགས་ལ་གོ་རྟོགས་ག་ཚོད་བླུགས་ན་རེད་མ་བླུགས་ན་རེད་ཕན་གྱི་མི་འདུག་ད་རིང་ང་རང་ཚོ་ག་རེ་ཟ། ག་ལབ་ཀྱི་རེད། ཆུ་བཞི་སྒང་དྲུག་ནས་ཆུ་བཞི་སྒང་དྲུག་གི་ངོས་ནས་ག་ལབ་དགོས་རེད། དགག་བྱ་གཏམ་གྱི་ཐོག་ཐག་དེ་མེད་པ་བཟོས་ནས་དགོངས་དག་ནུས་མེད། དགོངས་དག་ཞུ་ནུས་མེད་ལ་བཏང་བྱས་བརྟན་བཞུགས་ཅིག་ཕུལ་བ་ཡིན་ན་དཔེ་ཡག་པོ་འདུག་ཟེར་ངས་ལབ་ཡིན། གཅིག་པ་གཅིག་རྐྱང་། ང་རང་ཚོ་ད་སྤྱི་འཐུས་ཀྱི་འོས་མི་ལ་བཞེངས་མཁན་དེ་ཚོས་དངོས་གནས་བསམ་བློ་ཅིག་བཏང་ནས་ར། ད་རིང་ང་ཚོ་སྒྲིག་འཛུགས་དེ་གཏན་འབེབས་ཡག་པོ་བྱེད་དགོས་ཀྱི་འདུག་འདྲ་མཉམ་བྱུང་མི་འདུག་འོས་འཕེན་མཁན་དང་འོས་ལ་ལངས་མཁན་ཚང་མ་ལོ་ལ་འདྲ་མཉམ་ཡག་པོ་བྱུང་མི་འདུག་དེ་ཚོ་གང་ག་རྒྱབ་ལྗོངས་དེ་ཚོ་སྔོག་དགོས་ཡ་དེ་ཚོ་སྔོག་མི་འདུག་ལབ་ནས་ང་ཚོ་གི་ལྟ་ནས་འགྲོ་བ་ཡིན་ན། ཨ་ནི་དེ་ངོམ་སོ་ཆེན་པོ་ཅིག་རེད་བ། སྒྲིག་འཛུགས་ལ་དངོས་གནས་གུས་བརྩི་དང་མཉམ་དུ་ཨ་ནི་སྒྲིག་འཛུགས་དེ་བརྟན་པོ་ཡག་པོ་བཟོས་པའི་གི་རྣམ་པ་ཅིག་སྟོན་གི་ཡོད་རེད་བ། ད་དེ་སྟོན་ཐུབ་ཀྱི་ཡོད་མ་རེད། ད་ང་ཚོ་གི་མི་མང་ང་ཚོ་སྤྱི་ཚོགས་ནང་ལོགས་ལ་མི་དེ་ཚོ་དེ་འདྲའི་སེལ་ཕིཤ་དང་སེལཕ་སེན་ཊེཌ་ཡོད་རེད་ད། ཧ་གོ་སོང་བ། དེ་ཡིན་དུས་སྒང་ལ་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་འདྲས་ཀྱི་བརྒྱུད་ནས་ཨ་ནི་སུས་ཀྱང་བློས་བཏང་བྱེད་ཕོད་ཀྱི་ཡོད་མ་རེད། མཐའ་མ་མཐའ་གཞུག་ལ། ཧ་གོ་སོང་བ། མཐའ་མ་མཐའ་གཞུག་ལ་སུ་གིས་བློས་བཏང་བྱེད་ཐུབ་ཀྱི་ཡོད་མ་རེད་ཅེས། ཨ་ནི་འདི་འདྲས་བྱས་ཡོང་དུས་སྒང་ལ་ཨ་ནི་ང་ཚོ་སྤྱི་ཚོགས་འདི་དངོས་གནས་ཡར་རྒྱས་འགྲོ་ས་རེད་དམ་མ་རེད་པས། མ་འོངས་པ་གི་སྤུ་གུ་འདི་ཚོ་གི་ལག་པ་ལ་སླེབས་ཀྱི་རེད་པས་མ་རེད་པས་ར། སླེབས་ན་ཡང་ག་འདྲས་ཅིག་སླེབས་ཀྱི་རེད་པས་ལབ་ཡ་སྐད་ཆ་ཅིག་སླེབས་ཀྱི་འདུག་བ། དེ་ཡིན་ཙང་ཏག་ཏག་རྩ་བ་ཉིད་ནས་བསྡད་ཀྱི་མི་འདུག་ལབ་ནས། ཨ་ནི་ཧ་ལས་པའི་གི་བློ་ཕམ་པོ་ཡོད་ར། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་དངོས་གནས་མི་དེ་ཚོ་ལ་བསམ་ཤེས་ཅི་ཡང་མི་འདུག་བསམ་བློ་མི་འདུག་ར་བ། དངོས་གནས་བྱས་ན་ད་རིང་གི་ཉིན་མོ་འདྲ་བོ་བྱས་ན་ང་ཚོ་གོ་སྐབས་ཟིན་ནས་ད་ལྟ་བར་དུ་དངོས་གནས་སྤྱི་ཚོགས་ནང་ལོགས་ལ་དེ་དགོས་ཀྱི་དཀའ་ལས་བརྒྱབ་པ་རེད། སྡུག་རིང་བརྒྱབ་པ་རེད། དཔལ་འབྱོར་བཏང་པ་རེད། དུས་ཚོད་བཏང་པ་རེད། དོ་སྣང་བཏང་དོ་སྣང་ད་ག་ནང་བཞིན་བྱས་པ་རེད། ད་དེ་ཚོ་གང་ག་བྱས་ཚར་དུས་སྒང་ལ་དངོས་གནས་ད་རིང་འདྲ་བོ་བྱས་ན་ང་ཚོ་བསམ་བློ་བཏང་ནས་དངོས་གནས་ད་ལྕགས་པོ་ཡག་པོ་བྱེད་དགོས་ཀྱི་འདུག་ཡག་པོ་བྱེད་དགོས་ཀྱི་འདུག་ལབ་ཡ་འདི་ང་ཚོ་གི་དུས་ག་ཚོད་འཐུས་ཤོར་བཏང་དགོས་རེད་ད། འཐུས་ཤོར་བཏང་དགོས་རེད། ཧ་ལས་པའི་གི་བློ་ཕམ་ཆེན་པོ་ཡོད་ལབ་ནས། དེ་འདྲས་ཡིན་དུས་སྒང་ལ་ཨ་ནི་ངས་སྤྱི་ཚོགས་ལ་བཤད་ཡ་དེ་ད་ག་རང་ཡིན་ད། ང་རང་ཚོ་གི་དངོས་གནས་ག་ལབ་དགོས་རེད། འཐུས་ཤོར་ཆེན་པོ་འགྲོ་གི་འདུག་ད་ག་ནང་བཞིན་གྱི་ང་རང་འདྲ་པོ་ཅིག་ཡིན་པ་ཡིན་ན་ད་རིང་འོས་བླུག་གི་མེད་ར། ནི་དེ་མི་སྒེར་ལ་ངེད་ཀྱི་སྐྱོན་འཛུགས་དང་འདྲ་ས་ས་དང་སྣ་ནག་དང་ཨ་ནི་ཕྲག་དོག་དང་དེ་འདྲས་མེད་པའི་གི་སྒང་ནས་སྒྲིག་འཛུགས་ལ་གུས་བརྩི་གི་རྣམ་པ་ནི་ང་དེ་ནང་ལོགས་ལ་མཉམ་ཞུགས་བྱེད་ཐུབ་ས་མ་རེད། སྒྲིག་འཛུགས་འཐོར་བསྡད་རྒྱུ་འདི་དང་སྒྲིག་འཛུགས་འདི་ཡག་པོ་མེད་པ་འདི་སྒང་ལ་ང་གོམ་བགྲོད་ལོག་ནི་ང་འགྲོ་ཕོད་ས་མ་རེད་མ་གཏོགས། ཊོ་རོན་ཊོ་ལ་འགྲོ་མཁན་འདི་ཚོ་ཨ་ནི་དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་ཀྱི་སྒང་ནས་ལངས་ནས་ཨ་ནི་གོམ་བགྲོད་ལོག་ནི་ཊོ་རོན་ཊོ་ལ་རང་བཙན་ཁ་སྒེར་པ་གི་ཚོགས་འདུའི་ནང་ལ་འགྲོ་བ་རེད་བ། དེ་འདྲས་དེ་འདི་དང་གཅིག་པ་གཅིག་རྐྱང་རེད། ད་རིང་གི་འོས་མི་ལ་ལངས་མཁན་དང་འོས་འཕེན་མཁན་དང་ཚང་མ་ད་རིང་གི་ག་ལབ་དགོས་རེད། ག་ས་དངོས་གཞི་གི་འོས་ལ་འོས་འཕེན་མཁན་དང་འོས་ལ་ལངས་མཁན་དེ་ཚོ་གང་ག་དེ་ཊོ་རོན་ཊོ་གི་སྡིངས་ཆ་སྒང་ལ་འགྲོ་རྒྱུ་དང་གཅིག་པ་གཅིག་རྐྱང་རེད། དེ་སོ་སོ་གི་སྒྲིག་འཛུགས་དེ་བརྟན་པོ་མ་བཟོས་ནས་སྒྲིག་འཛུགས་ལ་གོམ་བགྲོད་ལོག་ནས་འགྲོ་མཁན་ཤ་སྟག་རེད་ལབ་ནས། འདི་བྱས་ནས་ང་འདི་ནང་ལ་མཉམ་ཞུགས་བྱེད་ཐུབ་ཀྱི་མེད་ལབ་ནས་ངས་འདི་རྗེས་ཞུ་ཡ་ཡིན། དེ་འདི་ག་གཅིག་པུ་ཚིག་མ་རེད་ད། ནམ་ཞག་རྒྱུན་དུ་ནི། ནམ་ཞག་རྒྱུན་དུ་ནི་ང་ཚོ་འདི་གུ་རི་གེང་ནང་ལོགས་ལ་ཆོས་བརྒྱུད་སྤྱི་འཐུས་རེ་ཙ་གཉིས་ཙ་འདི་ཚོ་ལ་ཁ་ཚ་ག་རེ་དགོས་རེད། མ་ཐུབ་འདེད་དགོས་ར། ད་ཁོང་ཚོ་གིས་ག་ཅི་ཅིག་ཡིན་ལབ་དུས་སྒང་ལ་ང་ཚོ་འདི་མ་ཐུབ་འདེད་དགོས། ད་རིང་གོ་སྐབས་རེད་ད། ད་རིང་འདྲ་བོ་ཅིག་ན་གོ་སྐབས་རེད། དེ་འདྲས་ང་ཚོ་སྤྱི་ཚོགས་ནང་ལོགས་ལ་རེ་རེ་གཉིས་གཉིས་ལ་དགྲ་བསགས་མ་དགོས་པ་བྱས། ཁོ་རང་ཚོ་གི་བྱེད་སྟངས་བྱེད་ལུགས་སྒང་ལ་བཤད་པ་རྒྱག་མ་དགོས་པ་བྱས། སྡིག་པ་ཁ་སྡིག་བསགས་མ་དགོས་པ་བྱས། ད་རིང་སྒྲིག་འཛུགས་ཀྱི་སྒང་ནས་ཏག་ཏག་བསྡད་མ་སོང་ལབ་ནས་ང་ཚོ་གིས་བཤད་པ་ཡིན་ན། ཨ་ནི་འདི་བརྟན་པོ་དང་ཏག་ཏག་དཔེ་བསྡད་ཀྱི་ཡོད་རེད་དེ། ཡིན་ན་ཡང་ང་ཚོ་སུ་གང་ཅིག་གིས་ཨ་ནི་སྒྲིག་གཞི་གི་སྒང་ལ་འགྲོ་ཕོད་ཀྱི་མི་འདུག་བ། ཁྲིམས་དང་འགྲོ་ལུགས་ཀྱི་སྒང་ལ་འགྲོ་ཕོད་ཀྱི་མི་འདུག་བ། ཨ་ནི་ཧ་ལས་པ་རེད་བ། ཨོ་དེ་རྗེས་ལ་ང་ཚོ་དངོས་གནས་བྱས་ན་ད་རིང་གི་ངོས་ནས་འོས་བསྡུ་ལྷན་ཁང་གི་སྒང་ནས་འཐུས་ཤོར་ཤོར་རྒྱུ་དེ་སྒང་ལ་ལས་ཀ་ཅིག་ལས་པ་ཡིན་ན། ད་རིང་ང་ཚོ་ཇ་ཚ་ཞིག་བརྒྱབ་ནས་འདི་གུ་རི་གེང་དང་ཆོས་བརྒྱུད་སྤྱི་འཐུས་དང་། ཨ་ནི་ག་ལབ་དགོས་རེད། ཉ་ལི་སྒྲོལ་དཀར་དང་གསེར་རྟ་ཚུལ་ཁྲིམས་དང་ནག་ཕྲུག་གི་བུ་མོ་འདྲ་བོ་དང་འདི་ཚོ་གང་ག་ང་ཚོ་གི་མེད་པ་བཟོ་ཐུབ་ཀྱི་རེད། ཡིན་ནོ། མ་འོངས་པ་ལ་ཡོང་ཡག་གི་ཉེན་ཁ་ཅིག་ཡོད་རེད། འདི་ད་ལྟ་བཀག་ཐུབ་ཀྱི་རེད། ཡིན་ནའི་ང་ཚོ་གི་རྐང་བཙུགས་འདི་ལྷོད་ཡངས་དང་གུ་ཡངས་བྱས་ནས་བཏང་བཞག་གི་འདུག་བ། འདི་ཧ་ལས་པའི་གི་ནོར་འཁྲུལ་ཆེན་པོ་རེད་ད། འདི་ནང་ལོགས་ལ་ང་འོས་མ་བླུགས་ནས་ངས་འགན་འཁྱེར་གི་མེད། མཉམ་ཞུགས་ཡས་བྱེད་གི་མེད། ད་འདི་ནང་ལོགས་ལ་ད་རིང་གི་ཉིན་མོ་ལ་འདི་ལ་འོས་འཕེན་དགོས་རེད་ད། འདི་འདྲས་བྱེད་དགོས་རེད་ད། ལཱསི་ཝར་ནིང་དང་ཕརསི་ཝར་ནིང་ལ་འགྲོ་དེ་ངས་འདི་ཚོ་ཁོ་རང་ཚོ་གི་འདི་གང་ག་འགན་འཁྱེར་དགོས་རེད། སྤྱི་ཚོགས་དཀྲུག་མཁན་ལབ་ན་ཁོ་རང་ཚོ་ཆགས་ཀྱི་ཡོད་རེད། ང་ཚོ་སྤྱི་ཚོགས་ནང་ལ་དགག་བཞག་རྒྱག་གི་འདུག་ལབ་ན་ཁོ་རང་ཚོ་ཆགས་ཀྱི་ཡོད་རེད། མི་གང་ག་ནག་པོ་བཟོ་གི་འདུག་ལབ་ན་ཁོ་རང་ཚོ་ཆགས་ཀྱི་ཡོད་རེད་མ་གཏོགས། དེ་ནང་ལ་ང་འཛུལ་ཞུགས་རྩ་བ་ཉིད་ནས་མེད་ལབ་ནས། དེ་རྗེས་ལ་ངས་ཉི་མ་དང་པོ་ནས་སྒྲིག་འཛུགས་ཀྱི་སྒང་ལ་སྐད་ཆ་བཤད་པ་ཡིན། ད་ལྟ་ཡང་སྒྲིག་འཛུགས་རང་བཤད་ཀྱི་ཡོད། གཞན་པ་ནང་བཞིན་ག་ལབ་དགོས་རེད། སྒྲིག་འཛུགས་དང་ཞེ་པོ་ཅིག་བོད་མིའི་སྒྲིག་འཛུགས་དང་བླ་ན་མེད་པའི་དབུ་ཁྲིད་རྒྱལ་བ་རིན་པོ་ཆེ་དང་ལབ་ནས་རྟག་པར་རེ་བཤད་འདྲ་བྱས་ནས་སྐད་ཆ་གནད་འགག་ག་རེ་འདྲ་བོ་ཅིག་ཡིན་པ་ཡིན་ན་རྒྱལ་བ་རིན་པོ་ཆེ་སྒང་ལ་སླེབས་ཡོང་གི་འདུག་ཕོར་གངས་སེང་གི་རོ། གངས་སེང་གི་མི་གཅིག་ལ་རག་ལས་ཀྱི་རེད་ད། མི་མང་ལ་རག་ལས་ཀྱི་རེད་ལབ་ནས་ལབ་ཚར་བའི་གི་རྗེས་ལ་རོ། ང་ཚོ་རྟག་པར་རེ་ཞིག་རྒྱལ་བ་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་མགྲོན་བསྡད་དགོས་ཡ་ཡོད་མ་རེད། རྒྱལ་བ་རིན་པོ་ཆེ་ལ་བསམ་ཤེས་ཡོད། རྒྱལ་བ་རིན་པོ་ཆེ་ལ་བཀའ་དྲིན་རྗེས་དྲན་བྱེད་ཐུབ་ཀྱི་ཡོད་བསམ་ན་སེམས་ལ་ཉར་དགོས་རེད། ཁ་ལ་འཁྱེར་འོང་གི་ཡོད་མ་རེད། དམིགས་བསལ་གྱི་རྒྱལ་བ་རིན་པོ་ཆེ་གི་མཚན་བེད་སྤྱོད་ལོག་པ་བཏང་གི་འདུག་ལབ་མཁན་ཁག་ཅིག་དང་། རྒྱལ་བ་རིན་པོ་ཆེ་བེད་སྤྱོད་བཏང་ནས་ལོག་པ་ལས་ཀ་ལོག་པ་ལས་མཁན་གཉིས་དང་། རྐང་བཙུགས་ནས་རྒྱལ་བ་རིན་པོ་ཆེ་གི་མཚན་ལ་ཟིམ་ཟིམ་ནས། བེད་སྤྱོད་ལོག་པ་བཏང་མཁན་གྱི་རིགས་ཅིག་ཡོད་རེད། དེ་ཚོ་ལ་གོ་སྐབས་དེ་ཚོ་སྤྲད་རྒྱུ་ཡོད་མ་རེད། ང་ཚོ་རྟག་པར་རེ་ཞིག་རྒྱལ་བ་རིན་པོ་ཆེ་འཁྱེར་ཡོང་རྒྱུ་ཡོད་མ་རེད། ངས་ཉི་མ་དང་པོ་ལ། ཉི་མ་དང་པོ་ངས་ཀྱི་ལའིབ་སེ་ཤན་འགྲོ་དུས་སྒང་ལ་ངས་དེ་ནང་ལབ་ཡིན། ཕོ་ཁྱོ་ག་དང་ཨ་མའི་བུ་མོ་ཡིན་ན་ཁྱེད་རང་ཚོ་མར་ཐོན་ཤོག་རྒྱལ་བ་རིན་པོ་ཆེ་ཟུར་ལ་བཞག་རྒྱལ་བ་རིན་པོ་ཆེ་དགུང་ལོ་འགྲིག་པོ་ཆགས་རེད། ཕར་ཟུར་ལ་བཞག་ཁྱོད་རང་ང་གཉིས་ཤོག་ལབ་ངས་ལབ་ཡིན། ང་ད་རིང་འདུག་བྱས་ནས་ལཱ་སི་ཊི་ལ་ངས་ད་ཞེ་དྲག་ཞེ་དྲག་ལའིབ་འགྲོ་མི་དགོས་ན་བསམ་གྱི་འདུག་འདི་དང་མཉམ་དུ་ངས་ཀྱི་ད་རིང་ལས་ངས་ད་ག་རང་ལབ་ཀྱི་ཡོད། ཨ་ནི་ང་ཚོ་ད་འདོད་ཡིན་ནའི་ཡང་རྒྱལ་བ་རིན་པོ་ཆེ་རྟག་པར་རེ་ཞིག་འཁྱེར་མ་ཡོང་ན་ཡག་པོ་འདུག་ཨ་ནི་དམིགས་བསལ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཧ་ལམ་མ་སོང་ན་རྒྱལ་བ་རིན་པོ་ཆེ་ལབ་པ་ཡིན་ན་ཞེ་པོ་ཅིག་གུས་བརྩི་དང་ཨ་ནི་ཞེ་པོ་ཅིག་ཞེན་ཁོག་དང་བརྩེ་སེམས་དང་ཡོད་པ་ནང་བཞིན་གྱི་རྣམ་འགྱུར་ཅིག་སྟོན་ནས་ང་ཚོ་སྤྱི་ཚོགས་ལ་གོ་བ་ལོག་པ་སྤེལ་ཡ་དང་ཨ་ནི་ང་ཚོ་སྤྱི་ཚོགས་ལ་མི་མང་ལ་མགོ་སྐོར་བཏང་ཡ་གི་ལས་ཀ་ཅིག་ལས་ཡོང་དུས་སྒང་ལ་རྒྱལ་བ་རིན་པོ་ཆེ་དང་བོད་མིའི་སྒྲིག་འཛུགས་དང་དེ་ཚོ་མེད་དེ་དངོས་གནས་སྒྲིག་འཛུགས་ལ་གུས་བརྩི་ཡོད་ན་སྒྲིག་འཛུགས་དེ་བརྟན་པོ་ཡག་པོ་བྱེད། སྒྲིག་འཛུགས་དེ་བརྟན་པོ་ཡག་པོ་བཟོས་མ་གཏོགས་ད་ག་ཚོད་བེད་སྤྱོད་ལོག་པ་མ་བཏང་མ་གཏོགས་དཔལ་ལྡན་ལྷ་མོ་བཞག་གི་མ་རེད་ད་ལས་བྱ། ངས་ད་ག་རང་ལབ་ཧ་གོ་སོང་ཨ། ད་ད་རིང་གི་ཉིན་མོ་ལ་ངས་ཡང་བསྐྱར་ཞིག་ལབ་ཡ་ཡིན། ད་རིང་ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ལྟ་བར་དུ་གི་ཡོད་བཞག་པའི་རྙོག་གླེང་དེ་ང་ཚོ་གིས་བཀག་ཐུབ་ཀྱི་རེད་ལབ་ན་དེ་དབུས་འོས་བསྡུ་ལྷན་ཁང་གི་བརྒྱུད་ནས་བཀག་ཐུབ་ཀྱི་རེད། ནས་ཁོ་གིས་བཀག་གི་ཡོད་མ་རེད། ང་ཚོ་མི་མང་གིས་བཀག་ཡ་གི་ལས་ཀ་ཡང་བྱེད་ཀྱི་ཡོད་མ་རེད། དངོས་གནས་བྱས་ན་དབུས་འོས་བསྡུ་ལྷན་ཁང་གིས་བྱེད་ཀྱི་མི་འདུག་ན་ང་ཚོ་མི་མང་གིས་ཁོ་ལ་དྲན་གསོ་བསླངས་ནས་ཁྱོད་རང་གིས་འདི་བྱེད་དགོས་ཀྱི་རེད་ད་ལབ་ནས་ལབ་དགོས་ཀྱི་ཡོད་རེད། ཡིན་ནའི་ང་ཚོ་མི་མང་གིས་ལབ་ཀྱི་ཡོད་མ་རེད། ད་ག་རང་ལ་ནོར་འཁྲུལ་ཧ་ལས་པའི་ཚབས་ཆེན་པོ་ཅིག་ཤོར་ཚར་བ་རེད། ད་དུང་ཡིན་ནའི་མ་འོངས་པར་འདི་དང་འདི་འདྲ་བོ་ཅིག་རྙོག་དྲ་འདི་འདྲ་འདྲ་བོ་སླེབས་ཀྱི་རེད། 2010ལ་ཆགས་རྒྱུ་འདྲ་བོ། 16 14ལ་ཆགས་རྒྱུ་འདྲ་བོ། དེ་ནས་2020ལ་ཆགས་རྒྱུ་འདྲ་བོ། ད་ད་ལན་2026། ད་དུང་ཡིན་ནའི་མ་འོངས་པ་ལ་ཨེ་འདྲ་འདྲ་བོ་ཅིག་བ་ཧ་ན་སླེབས་ཀྱི་རེད། རྙོག་དྲ་ལ་རོ་རྩ་བ་གཞི་རྩ་ཅིག་དགོས་ཀྱི་ཡོད། དེ་འདྲ་འདྲ་བོ་གཞི་རྩ་གསར་པ་གསར་པ་སླེབས་ཀྱི་རེད། རྐང་བཙུགས་ནས་བཟོ་གི་ཡོད་རེད། ཁྱེད་རང་ཚོ་མགོ་ཚོས་མི་འདུག་བ། ད་ག་རང་ཞུ་ཡ་ཡིན། མི་མང་ཐུགས་རྗེ་གནང་། ད་ངའི་གཡས་གཡོན་དེ་བ་ཁང་པ་ག་འདྲ་སྙིང་རྗེ་པོ་དེ་འདྲ་འདུག་ས་ཆ་ཡག་པོ་ག་འདྲ་འདུག་ལབ་ཅག་གཟིགས་ཀྱི་འདུག་བས། ངས་ག་ལེ་ག་ལེ་བསྟན་གོ། པའི།